From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་26། ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་11་རེས་གཟའ་པ་སངས་ཉིན་གྱི་བོད་ནང་སྔ་དྲོ་གི་ཆུ་ཚོད་11་ནས་12་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། 刚才学习尼玛是一个西藏的一个，你们说的，在我们看来，他是一个正常的公民，那么他过着普通人一样的生活，享受着这个现代的教育，现在应该说已经大学毕业了。 ད་ཟི་ལིང་ནས་བོད་ཡིག་ཡོད་ཡ་གི་སློབ་གྲྭ་ཅིག་རྒྱག་ཡ་ད་ལོ་མང་པོ་ཨ་ནི་བོད་རིགས་ཀྱི་ལས་བྱེད་པ་དང་བོད་རིགས་ཀྱི་ད་སྤྱི་འཐུས་འཐུས་མི་དེ་ཚོ་རྒྱ་ནག་གཞུང་ལ་སྙན་ཞུ་རབ་དང་རིམ་པ་ཕུལ། གོང་ལ་ངོ་སྤྲོད་ཟིན་དང་། ཡར་བཤད་དང་། ཤེས་རིག་གི་ལས་རིམ་སོགས་ཡོད་ཡོད་ཟིན་གྱི་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་སྐུ་མདུན་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་མི་མང་འཐུས་མི་ལྷན་ཁང་གི་སྐུ་ཚབ་ཚོགས་ཆུང་ཚོས་བཅར་ཏེ། ཁེ་ན་ཌ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཚོས་གི་བོད་རང་སྐྱོང་ལྗོངས་ཟེར་བ་གི་ཚོགས་ཆུང་གི་འགོ་ཁྲིད་སྤེན་པ་དབང་འདུས་ལ་ཧོར་བོད་མི་གི་སྐུ་ཚབ་ཡིན་ཟེར་མཁན་ཚོས་གི་རྒྱ་སྐད་མི་ཚད་བོད་སྐད་མི་རྒྱག་དོན་ཆི་ཡིན་ན་གསུང་བ་སྐྱོན་བརྗོད་གནང་བ་དང་ཕྱོགས་མཚུངས་པཎ་ཆེན་སྐུ་ཕྲེང་ཆོས་ཀྱི་ཉི་མ་མཆོག་གི་སྐོར་རྩད་གཅོད་གནང་ཡོད་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་རེས་གཟའ་ལྷག་པ་ཉིན་མོ་གནས་ཚུལ་མཁོ་སྤྲོད་གནང་ཟིན་དུ་ཡོད་རྒྱུ་ཡིན། 那么关于你说的甘丹曲奇尼玛是吧？甘丹曲奇尼玛是一个西藏的一个，你们说的，在我们看来，他是一个正常的公民。那么他过着普通人一样的生活，享受着这个现代的教育，现在应该说已经大学毕业了啊，过得非常好的生活。 ཚོགས་གཙོ་པད་མ་དབང་འདུས་ཀྱིས་ཁྱེད་ཀྱིས་གསུངས་ན་དགེ་འདུན་ཆོས་ཀྱི་ཉི་མ་གསུང་གི་ཡོད་པ་འདྲ། ང་ཚོས་བལྟས་ན་དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་ནག་གི་མི་སེར་སྤྱིར་བཏང་བཞིན་མི་མང་དཀྱུས་མ་རྣམས་དང་འདྲ་བའི་འཚོ་བ་སྐྱེལ་བཞིན་ཡོད་པ་དང་། སློབ་སྦྱོང་གི་ཐོག་ནས་བརྗོད་ན། ད་ཆ་མཐོ་རིམ་སློབ་གྲྭ་ཐོན་ཟིན་པ་རེད། ཁོང་དང་ཁོང་གི་ནང་མི་རྣམས་ནི་ཕྱི་ཕྱོགས་ཀྱི་མི་དང་ཐུག་འཕྲད་གནང་འདོད་མེད་པ་རེད། གལ་ཏེ་ཁྱེད་ཚོར་ཁོང་མཇལ་བའི་གོ་སྐབས་བྱུང་བ་ཡིན་ན། ཁོང་ནི་སྐུ་ཁམས་གསལ་ཐང་གི་ཐོག་གནས་བཞིན་ཡོད་རེད། ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་དང་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་འཐུས་མིའི་ཚོགས་གཙོ་པད་མ་དབང་འདུས་ཀྱིས་འགོ་ཁྲིད་པའི་འཐུས་མི་ཁག་ཅིག་གིས་དེང་སྐབས་ཁེ་ན་ཌའི་ནང་ལྟ་སྐོར་དུ་སླེབས་ནས། ཁ་སང་རེས་གཟའ་མིག་དམར་གྱི་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ཡོད་པའི་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་གཏམ་བཤད་བྱས་པའི་རྗེས། གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་དྲི་བ་དྲིས་ལན་བྱེད་སྐབས། འཐུས་མི་ཞིག་གིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་བླ་མ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཚེ་འཚོ་བཞུགས་ཡོད་མིན་གྱི་སྐོར་དྲི་བ་དྲིས་ལན་གནང་སྐབས། གོང་ཞུས་ཀྱི་ལན་འདེབས་དེ་བཞིན་བྱས་ཡོད་འདུག། ཡང་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ཡོད་པའི་ཁེ་ན་ཌ་བོད་རིགས་ཚོགས་པ་ཞེས་པའི་ཚོགས་གཙོ་སྐུ་ཞབས་ཤེས་རབ་མཐར་ཕྱིན་ལགས་ཀྱིས། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་ད་རེས་ཁེ་ན་ཌའི་ནང་སླེབས་པ་དེ་ནི་གཞུང་གི་མགྲོན་འབོད་མ་ཡིན་པར། ཁོ་རང་ཚོ་རང་ཉིད་ཀྱིས་ཁེ་ན་ཌའི་ནང་ཡོང་རྒྱུའི་རེ་སྐུལ་བཏོན་ནས་སླེབས་པ་ཞིག་རེད། དེ་ཁེ་ན་ཌ་གཞུང་ངོས་ནས་རང་ངོས་ལེན་དང་པོ་དེ་ཁེ་ན་ཌ་གཞུང་གིས་སྐད་བཏང་རྒྱུ་མིན་པ་བྱས། བོད་རང་སྐྱོང་ལྗོངས་ཕྱོགས་ནས་ཁོ་རང་ཚོ་སྐུ་ཚབ་ཀྱིས་ཨ་ནི་ཁེ་ན་ཌ་གཞུང་ལ་འབྲེལ་བ་བྱས་རྗེས། འདི་འདྲས་ཅིག་གྲོས་ཚོགས་མདུན་ལ་ཡོང་ན་འགྲིག་གི་རེད། འདི་སྟབས་བསྟུན་བྱས་འདི་འདྲ་བྱུང་བ་ཞིག་རེད་ཤག། ལགས་སོ། ཨ་ནི་ཁོང་ཚོ་ད་རེས་ཕ་གིར་ཡོང་དགོས་དམིགས་ཡུལ་གཙོ་བོ་ག་རེ་རེད་དམ། དམིགས་ཡུལ་གཙོ་བོ་ལ་ད་ཁོ་རང་ཚོ་ག་རེ་གསུངས་པ་འདི་ཆ་བཞག་བྱས་ཅིག་ལྟ་བ་ཡིན་པ་ཡིན་ན། ཨ་ནི་དམིགས་ཡུལ་ངོ་མ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག། ཅིག་བོད་སྦུག་ལ་ནང་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། ཨ་ནི་བཙན་བྱོལ་ལ་བསྡད་པའི་བོད་པ་ཚོ་ཅིག་རང་བཙན་རང་རྩོད་ཀྱི་ཡོད་པ་དང་། དེ་འདྲའི་ཁུལ་ལ་རང་སྐད་ཆ་དེ་ཚང་མ་ད་ག་རང་སྐོར་ལ་རེད་ཤག་ལ། ཨ་ནི་ད་ལྟ་ཁ་ན་ཌ་གྲོས་ཚོགས་ཀྱི་འཐུས་མི་གསུམ་ཙམ་ཞིག་གིས་འདི་ཁོང་ཚོ་དྲི་བ་བཏང་སོང་། དྲི་བ་ད་གང་ག་གཅིག་མཚུངས་འདྲ་པོ་ཞིག་བཏང་གི་འདུག་བྱས་ཙང་པཎ་ཆེན་རིན་པོ་ཆེའི་སྐོར་རེད། ད་ག་ནང་བཞིན་ལྷག་པར་དུ་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་སྐོར་ལ་ཡ་ཨ་ནི་དྲི་བ་མང་པོ་ཞིག་བཏང་སོང་ཙང་སྐབས་དེ་ཙམ་པ་ཁོང་ཚོས་ག་རེ་ཟེར་གྱི་འདུག་ད་བཀྲ་ཤིས་དབང་ཕྱུག་སྐོར་ལ་ཁོ་རང་ཚོ་ལན་གཙོ་བོ་དེ་འདི་རེད་ཤག་ཅིག་བཀྲ་ཤིས་དབང་ཕྱུག་གིས་ག་རེ་གསུངས་པ་དེ་ཁྲིམས་འགལ་མ་རེད། ཡིན་ནའི་ག་རེ་བྱས་པ་དེ་ཁྲིམས་འགལ་རེད། དོ་སྣང་ཅིག་ཤུགས་ཀྱིས་ཁོ་རང་ཚོ་ལབ་ཡ་གཙོ་བོ་ད་ག་རང་རེད་ཤག་ཨ་ནི་ད་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡིན་པ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཁོང་ནང་མི་ཚོ་སྐུ་གཟུགས་བདེ་ཐང་རེད། ཨ་ནི་འཛམ་གླིང་གཞན་ལ་ཐུག་འདོད་མེད། ད་དེ་ལན་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ཨ་ནི་སྐབས་དེ་ཙམ་པ་ང་རང་ཚོ་ཕ་གིའི་ཚོགས་འདུ་དེ་ཡོད་པས། ལགས་འོང་ལགས། ཡོད་ལགས། ང་ཚོ་བྱས་ཨ་ནི་གཞན་པ་བོད་པ་ང་ཚོ་གསུམ་ཡོད་ལགས། ཨ་ནི་སྐབས་དུས་ཙམ་པ་ད་ལྟ་བོད་རང་སྐྱོང་ལྗོངས་ད་ལྟ་པད་མ་དབང་འདུས་ལགས་ད་གང་ཅི་བོད་ཀྱི་ལྷ་ས་གྲོང་ཁྱེར་སྲིད་གཞུང་གི་ཨ་ནི་ཁོ་རང་ད་དམར་ཤོག་ཚོགས་པའི་གི་ད་དཔོན་པོ་མཐོ་ཤོས་དེ་ཡིན་ཟེར་འདུག་ཨ། ལགས་འོང་། བྱས་ཙང་ཨ་ནི་ཁོ་རང་སྐད་ཆ་ཙམ་པ་གང་ལོ་རྒྱ་གར་ནང་ལ་བསྐྱར་བཤད་བྱས་ཙང་སྐབས་དུས་ཙམ་པ་ཡ་དེ་ང་ཚོ་ཁ་ན་ཌ་གྲོས་ཚོགས་ཀྱི་འཐུས་མི་ཅིག་གིས་ཨ་ནི་ཁྱེད་རང་ཨ་ནི་བོད་ནས་ཨ་ནི་བོད་པའི་གི་སྐུ་ཚབ་ཅིག་ཡིན་ཟེར་བྱས་ཨ་ནི་དེ་ཁ་ན་ཌ་ལ་ཡ་ཡོང་བ་རེད། ཨ་ནི་དེ་ཡ་ཁྱེད་རང་སྐད་གང་ག་ལོ་ཨ་ནི་བོད་སྐད་རྒྱག་དེ་བོད་སྐད་མི་བྱེད་རྒྱ་སྐད་རྒྱག་གི་འདུག་ཨ་ནི་འདིའི་སྐོར་ལ་སྐད་ཆ་ཙམ་པ་ཨ་ནི་སྐད་དེ་ན་ཅིག་ད་རྒྱ་ནག་རྒྱལ་ཡོངས་ཀྱི་སྐད་ན་ཅིག་རེད། ཨ་ནི་དེ་བོད་སྐད་རྒྱག་པ་ནི་ཅིག་བསྒྱུར་ཕར་ཅིག་ཚུར་ཅིག་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་ཟེར་བྱས་མང་པོ་བཤད་སོང་། སྐབས་དེ་ཙམ་པ་ང་རང་ཚོ་ཕ་ནས་ཕ་གིའི་ནང་བཞུགས་མཁན་བོད་པ་ཚོ་ཁོང་ཚོས་རྣམ་འགྱུར་ཅིག་ག་རེ་ཡིན་ན། ད་ཡང་ལའང་འདི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་གི་MP གྷ་ནེ་ཇི་ནས་གསུངས་པ་ཁོ་རང་གིས་དེ་འདྲའི་དྲི་བ་ཅིག་ཡར་གསུངས་སོང་ལ། ལགས། ཁྱེད་རང་བོད་པ་ཅིག་ཡིན་པ་བྱས་ལ་ཨ་ནི་དེ་རིང་བོད་སྐོར་ལ་ཁྱེད་རང་ཚོ་འདི་སྐད་ཆ་བཤད་ག་སླེབས་རེད། བོད་སྐད་མ་རྒྱག་པ་བྱས་བྱས་རྒྱ་སྐད་རྒྱག་གི་འདུག་འདི་འདྲའི་སྐབས་ལ་ཁོ་རང་གིས་ཕ་གི་ལ་ད་ལྟ་པད་མ་དབང་འདུས་ལ་ག་རེ་ཞུས་ལབ་པ་ཡིན་པ་ན། ཨ་ནི་གལ་སྲིད་སྐད་སྒྱུར་པ་དགོས་ཀྱི་ཡོད་ན་ང་ཚོ་དེ་གྲ་སྒྲིག་ཡོད། བོད་སྐད་ནས་དབྱིན་སྐད་ལ་སྐད་སྒྱུར་དགོས་ཀྱི་ཡོད་ན་འདི་དཀའ་ངལ་སྐད་སྒྱུར་པ་ཡིན་པ་ཡིན་ན་ང་ཚོ་གྲ་སྒྲིག་ཡོད། ཁོ་རང་རྗེས་ལ་ད་འདི་མ་རེད་ཤག་ང་ཚོ་དུས་ཚོད་སྟབས་བསྟུན་བྱས་ཡང་བོད་སྐད་ནས་རྒྱ་སྐད་རྒྱ་སྐད་ནས་དབྱིན་སྐད་འདི་བྱས་བྱས་རྒྱ་སྐད་རང་སྐད་སྒྱུར་མ་གཏོགས་ད་དེ་རིང་བོད་སྐད་ནས་སྐད་སྒྱུར་པ་མ་དགོས་བྱས་དེ་འདྲ་རོགས་ཅིག་ལབ་སོང་། ད་ང་ཚོ་ངོས་ནས་ཡིན་པ་ཡིན་ན། ད་རེད་ཅིག་ད་དུས་ཚོད་ཀྱི་ལབ་པ་རེད་ག་འདྲ་ལབ་པ་རེད་སྤྱིར་བཏང་ཅིག་ལེན་པོ་མི་དགོས་འདྲ་བོ་ཅིག་འདུག་ལ། ལགས། བོད་པ་ལ་ད་རིག་གཞུང་ཁོང་ཚོ་བདག་པོ་ཡག་པོ་རྒྱག་གི་ཡོད། སྐད་ཡིག་བདག་པོ་ཡག་པོ་རྒྱག་གི་ཡོད། ཡིན་ནའི་ཁོ་རང་ཚོ་དེ་ད་འདི་འདྲའི་སྡིངས་ཆ་ཆེན་པོ་ལ་ཕེབས་དུས་སྐབས་ལ་ཡང་རྒྱ་སྐད་གསུང་ཡ་འདྲ་བོ་ཅིག་ལགས། ཨ་ནི་འདི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཁྱེད་རང་ཚོ་ཕ་གིའི་གྲོས་ཚོགས་འཐུས་མི་གཅིག་གིས་ཨ་ནི་ད་ལྟ་འདི་གསུང་ཡ་ག་ས་ཨ་ནི་ཁྱེད་རང་འདི་འདྲ་འདི་བོད་པ་ཅིག་རེད། ཨ་ནི་འདིར་ཁྱེད་རང་འདྲ་སླེབས་ཡོད་རེད། ཨ་ནི་ཁྱེད་རང་འདྲ་ལུང་པ་འདི་ཨ་ནི་འདི་བོད་པའི་སྤྱི་ཚོགས་ཆེན་པོ་ཡོད་པའི་འདི་རྒྱལ་ཁབ་ཅིག་རེད། བྱས་ཙང་ཨ་ནི་ཁྱེད་རང་འདྲ་ཡོད་པའི་བོད་པ་དང་ཁྱེད་རང་ཚོ་ཕར་ཚུར་ཐུག་འཕྲད་བྱེད་ཡ་བྱུང་ང་ཟེར་བྱས་སྐད་ཆ་ཙམ་པ་མོ་རང་གིས་ཡང་ཐུག་འཕྲད་བྱེད་ཡ་བྱས་པ་ཡིན་ཟེར་བྱས་འདྲ་ལབ། བྱས་ཙང་དུས་ཙམ་པ་ཐུག་ད་ང་རང་ཚོ་ཕ་གིའི་ཡ་ཁེ་ན་ཌའི་བོད་རིགས་ཚོགས་པའི་གི་ཚོགས་གཙོ་གནང་སྐོར་བྱས་ཙང་ཁོང་ཚོ་ཐུག་ཁྱེད་རང་ཚོ་ཕ་གིའི་ཁོ་འདི་མི་འདི་ཚོ་ཐུག་ག་ཐེབས་པས། ང་ཚོ་དམིགས་བསལ་གྱི་ཐུག་མ་སོང་། ཡིན་ནའི་ད་ལྟ་གྲོས་ཚོགས་ཕྱི་ལོགས་ལ་ད་ལམ་ཁར་ཐུག་སོང་ལ། ལམ་ཁར་ཐུག་དུས་ག་ལ་ཅིག་ཡ་མ་ཅིག་བཀྲ་ཤིས་བདེ་ལེགས་དང་དེ་འདྲ་ཅིག་ཡ་ཞུ་རྒྱུ་བྱུང་། ཨ་ནི་དམིགས་བསལ་དོ་སྣང་ག་རེ་བྱུང་ཟེར་ལབ་པ་ཡིན་ན་ད་སྔོན་མ་ལོ་ལ་ཁོང་ཚོ་ཕེབས་ཡོད་ས་རེད། ཨ་ནི་སྔོན་མ་རྩིས་རྒྱབ་པ་ཡིན་ན་ད་ལོ་ཏོག་ཙམ་ཅིག་ག་རེ་ཡིན་ནའི་རྣམ་འགྱུར་དེ་ཚོ་ཅིག་གུ་ཡངས་འདུག་ཅིག་ཞེད་སྣང་མེད་པ་བྱས། ཟུར་ལ་ད་ལྟ་རྒྱ་མིའི་ཨེམ་བྷ་སི་གི་ལས་བྱེད་པ་ཡོད་པ་རེད་དེ། ཁོང་ཚོ་ཡོད་ནས་ད་ཅིག་ཡང་ཞེད་སྣང་མེད་ཐོག་ནས་ཅིག་འདི་འདྲའི་བཀའ་མོལ་གནང་གི་འདུག་ཡང་ཅིག་ཁྱེད་རང་ཕ་ཡུལ་ག་ནས་ཡིན་ལབ་ཡ་འདྲ་དང་རྣམ་འགྱུར་དུ་མ་འདྲ་བ་ཅིག་ལྷོད་ལྷོད་འདྲ་ཅིག་རེད་ཤག་ལ། འདི་འདྲའི་འདྲ་ཅིག་དོ་སྣང་བྱུང་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉི་ཧོང་གི་གསར་འགོད་པ་ཚོས་བོད་མི་ཚོས་ཀྱིས་བོད་ནང་རང་ལུས་མེར་སྲེག་གཏོང་བའི་གནས་ཚུལ་ཇེ་ཉུང་འགྲོ་དོན་རྒྱ་ལ་སྐྲག་པ་མ་རེད། བོད་ཀྱི་བླ་ཆེན་ཚོས་ཀྱིས་འབོད་སྐུལ་བཟོ་བཞིན་ཁྱེད་རེད་ཟེར་ཡོད་སྐོར་རིག་འཛིན་ལགས་ཀྱིས་རེས་གཟའ་ཕུར་བུ་ཉིན་མོ་ཕྱོགས་སྒྲིག་གནང་ཟིན་གནས་ཚུལ་དེ་ཡོངས་འགྲོ་རྒྱུ་ཡིན། ཉེ་དུས་ཉི་ཧོང་གི་Nikkei Asian Review་གི་གསར་འགོད་པ་ཨོ་ཀི་ན་ག་ཡིས་མཚོ་སྔོན་ཞིང་ཆེན་གྱི་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ལ་བསྐྱོད་དེ། ས་གནས་ས་ཐོག་གི་གནས་སྟངས་དང་། དེ་ག་ནང་བཞིན་བོད་མི་ཁག་ཅིག་ལ་བཅར་འདྲི་བྱས་ཏེ། རང་སྲེག་ངོ་རྒོལ་ལས་འགུལ་མཚམས་ཆད་ན་ཡང་། རྒྱ་ནག་གཞུང་གིས་ཏཱ་ལའི་བླ་མའི་ཐད་འཛིན་པའི་སྲིད་བྱུས་ལ་བོད་མི་ཚོས་ཞེད་སྣང་བྱེད་བཞིན་འདུག་ཅེས་འགོ་བརྗོད་འཁོད་པའི་གནས་ཚུལ་ཞིག་བཀོད་སྤེལ་བྱས་ཡོད་པ་རེད། གསར་འགོད་པ་ཨོ་ཀི་ན་ག་ཡིས་མཚོ་སྔོན་ཁུལ་གྱི་རྗེ་སྐུ་འབུམ་དགོན་པ་དང་རེབ་གོང་དགོན་པ་གཉིས་ལ་ཆེད་བསྐྱོད་གནང་སྟེ། གོང་ཞུས་གནས་ཚུལ་དེ་བཀོད་སྤེལ་བྱས་ཡོད་པ་དང་། ད་ནས་ལོ་ངོ་10འི་གོང་ལ་བོད་ས་ཁྱོན་ཡོངས་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱུང་ཡོད་པ་དང་། ད་ཆ་སྤྱི་ཚོགས་ནང་ལ་དཀའ་རྙོག་དེ་ཚོ་མངོན་གསལ་དོད་པོ་མི་འདུག་ཅེས་དང་། དེ་སྔོན་2008ལོར་བོད་རང་སྐྱོང་ལྗོངས་དང་མཚོ་སྔོན་ཞིང་ཆེན་གྱི་ས་ཁུལ་ཁག་ལ་བོད་མིའི་ངོ་རྒོལ་ལས་འགུལ་བྱུང་བའི་སྐབས་སུ་རྒྱ་ནག་བཅིངས་འགྲོལ་དམག་གིས་ལས་འགུལ་དེ་རིགས་ཞོད་འཇགས་བཏང་ཡོད་རེད། ད་ཆ་བོད་ཀྱི་ས་ཁུལ་ཁག་ལ་རང་ལུས་མེར་སྲེག་གི་གནས་ཚུལ་དེ་རིགས་ཧ་ཅང་དཀོན་པོ་འདུག་ཅེས་བྲིས་ཡོད་པ་རེད། དེ་ནས་ཁོང་ཨ་མདོ་ཁུལ་གྱི་རྗེ་སྐུ་འབུམ་དགོན་པར་བསྐྱོད་པའི་སྐབས་སུ། སྣེ་ཤན་པ་བོད་པའི་བུད་མེད་ལོ་ན་30ཡིན་པ་ཙམ་ཞིག་གིས་དགོན་པའི་ནང་རྟེན་ཡོངས་རྫོགས་ངོ་སྤྲོད་དང་འགྲེལ་བརྗོད་བྱས་པ་དང་འབྲེལ་གསུངས་དོན་ལ། གོང་ས་མཆོག་དང་འབྲེལ་བའི་སྐུ་པར་དང་མཆོད་རྫས་ཡོངས་རྫོགས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཡོད་སྟབས། གོང་ས་མཆོག་གི་སྐུ་པར་ཡོངས་རྫོགས་མེད་པ་བཟོས་ཡོད་རེད་ཅེས་དང་། རྒྱ་ནག་གཞུང་གིས་ཏཱ་ལའི་བླ་མ་ཁ་བྲལ་བ་དང་རྒྱལ་ཁབ་ཀྱི་དགྲ་བོ་ལ་ངོས་འཛིན་བྱེད་བཞིན་ཡོད་རེད་ཅེས་གསུངས་འདུག། གསར་འགོད་པས་གནས་སྟངས་འདི་རིགས་ལ་བོད་མི་ཚོའི་བསམ་ཚུལ་ག་འདྲ་ཡོད་པ་དྲི་རྩད་བྱས་པའི་སྐབས་སུ། བུད་མེད་འདིས་ཁ་ཁུ་སིམ་སིམ་གྱི་ཐོག་ནས་འདིའི་སྐོར་ལ་ང་ཚོས་རྗེས་སུ་སྐད་ཆ་བཤད་ཆོག་གི་རེད་ཅེས་གསུངས་ཡོད་པ་གསར་འགོད་པས་འགྲེལ་བརྗོད་བྱས་འདུག། དེའི་རྗེས་ནས་མི་སྣ་དེ་ཙམ་མེད་པའི་ས་ཁུལ་ཞིག་ལ་ཁོ་མོས་གསར་འགོད་པར་གསུངས་དོན་ལ། ངས་ཏཱ་ལའི་བླ་མར་གུས་བརྩི་ཆེན་པོ་བྱེད་བཞིན་ཡོད། འོན་ཏེ་ཆབ་སྲིད་ཀྱི་རྒྱུ་མཚན་ལ་གཞིགས་ཏེ་ང་ཚོས་ཁོང་གི་སྐུ་པར་སྒྲིག་གཤོམ་བྱེད་ཆོག་གི་མ་རེད་ཅེས་དང་། སྲིད་གཞུང་གིས་འདི་རིགས་ལ་དམ་དྲག་ཆེན་པོ་བྱེད་བཞིན་ཡོད་དུས། ང་ཚོས་གང་ཡང་བྱེད་ཐུབ་ཐབས་ཡོད་མ་རེད་ཅེས་སེམས་ཚོར་ཆེན་པོའི་ཐོག་ནས་འགྲེལ་བརྗོད་བྱས་བྱུང་ཞེས་ཁོང་གིས་གསུངས་ཡོད་པ་རེད། གོང་ཞུས་བོད་པའི་བུད་མེད་དེས་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་ཚོར་སྣེ་ཤན་བྱས་ཏེ་འཚོ་བ་སྐྱེལ་བཞིན་ཡོད་པ་དང་། ཁོ་མོས་རྒྱ་སྐད་ཡག་པོ་བརྒྱབ་ཤེས་པ་མ་གཏོགས་བོད་སྐད་དེ་ཙམ་བརྒྱབ་ཤེས་ཀྱི་མེད་པ་དང་། བོད་ཡིག་རྩ་བ་ཉིད་ནས་ཀློག་ཤེས་ཀྱི་མེད་པ་གསར་འགོད་པ་ཨོ་སྐྱིད་ལ་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཨ་མདོའི་ས་ཁུལ་གཞན་ཞིག་ནས་རྗེ་སྐུ་འབུམ་ལ་གནས་མཇལ་ཡོང་མཁན་བོད་མི་ཞིག་གིས་གསར་འགོད་པར་གསུངས་དོན་ལ། སྐུ་འབུམ་གཡས་གཡོན་ལ་གནས་སྡོད་བྱེད་མཁན་བོད་མི་མང་ཆེ་བས་བོད་སྐད་རྒྱབ་ཤེས་ཀྱི་མ་རེད། ང་ཚོས་ཁོང་ཚོ་དང་བོད་མི་གཞན་ཚོ་དབྱེ་བ་ཕྱེ་བའི་སྐབས་སུ་ཁོང་ཚོ་སྐུ་འབུམ་གྱི་བོད་མི་ཞེས་འབོད་ཀྱི་ཡོད་རེད་ཅེས་གསུངས་འདུག། ཁོང་སྒེར་གྱི་བུ་ཕྲུག་ཚོ་རྒྱ་མིའི་སློབ་གྲྭར་བསྐྱོད་བཞིན་ཡོད་སྟབས་ཁོང་ཚོས་ཀྱང་བོད་སྐད་རྒྱབ་ཤེས་ཀྱི་ཡོད་མ་རེད་ཅེས་བོད་མི་འདིས་གསུངས་ཡོད་པ་རེད། རང་གི་རིག་གཞུང་རྩ་བརླག་འགྲོ་བཞིན་པ་འདི་ནི་ཧ་ཅང་བློ་ཕམ་རང་བཞིན་ཞིག་རེད། འོན་ཏེ་བོད་ཕྲུག་ཚོས་རྒྱ་ཡིག་ཐོག་ནས་སློབ་སྦྱོང་མ་བྱས་པ་ཡིན་ན་ཁོང་ཚོ་ལ་མདུན་ལམ་གང་ཡང་མེད་དུས་ངོས་རང་ལ་ཐབས་ཤེས་གང་ཡང་མི་འདུག་ཅེས་བོད་མི་འདིས་འགྲེལ་བརྗོད་གནང་ཡོད་པ་རེད། སྐུ་འབུམ་རྗེས་སུ་གསར་འགོད་པ་ཨོ་སྐྱིད་རེབ་གོང་ཁུལ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་ས་གནས་བོད་མི་ཚོས་ཆོས་ཕྱོགས་ཀྱི་དུས་ཆེན་ཞིག་སྲུང་བརྩི་བྱེད་བཞིན་ཡོད་པ་དོན་གཉེར་བྱུང་ཡོད་པ་དང་། ཆོས་ཕྱོགས་དུས་ཆེན་སྐབས་སུ་རྒྱ་ནག་གཞུང་གིས་ས་གནས་ཀྱི་བདེ་འཇགས་དམག་མི་དེ་ཙམ་མང་པོ་འགྲེམས་འཇོག་བྱས་མེད་པ་འགྲེལ་བརྗོད་བྱས་ཡོད་པ་རེད། ས་གནས་མི་སྣ་ཞིག་གིས་གསར་འགོད་པ་ཨོ་སྐྱིད་ལ་གསུངས་དོན་ལ། དེ་སྔོན་དུས་ཆེན་འདི་ལྟ་བུར་རྒྱ་གཞུང་གི་བདེ་འཇགས་ཉེན་རྟོག་པ་ཧ་ཅང་མང་པོ་འགྲེམས་འཇོག་བྱེད་བཞིན་ཡོད་ཅིང་། དེང་སྐབས་བདེ་འཇགས་མི་སྣ་དེ་ཙམ་མཐོང་རྒྱུ་མེད་པ་འགྲེལ་བརྗོད་བྱས་ཡོད་པ་རེད། བོད་རང་སྐྱོང་ལྗོངས་དང་མཚུངས་བསྡུར་བྱས་པ་ཡིན་ན། མཚོ་སྔོན་ཞིང་ཆེན་གྱི་གནས་སྟངས་ཐད་ཕྲན་བུ་ཞི་འཇམ་པ་ཡོད་རེད་ཅེས་དང་། འདས་པའི་དུས་སུ་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་ན་ཡང་། ད་ཆ་རང་སྲེག་གི་གནས་ཚུལ་དེ་ཚོ་ཧ་ཅང་ཉུང་དུ་ཕྱིན་ཡོད་རེད་ཅེས་ཁོང་གིས་གསར་འགོད་པར་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། སྲིད་གཞུང་གིས་དམ་དྲག་བྱས་ཏེ་རང་ལུས་མེར་སྲེག་གི་གནས་སྟངས་ཉུང་དུ་ཕྱིན་པ་ཞིག་མ་ཡིན་པར། ཏཱ་ལའི་བླ་མ་གཙོས་པའི་བོད་པའི་བླ་ཆེན་ཚོས་རང་ལུས་མེར་སྲེག་གཏོང་རྒྱུ་མེད་པ་འབོད་སྐུལ་བྱས་པའི་རྐྱེན་གྱིས་རེད་ཅེས་མིང་བརྗོད་འདོད་མེད་པའི་བོད་མི་དེས་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། ལོ་ངོ་གཉིས་ཙམ་གོང་ལ་བོད་མི་ཞིག་གིས་ས་གནས་ཀྱི་དགོན་པའི་མདུན་ལ་རང་སྲེག་བྱས་ཏེ་ཆོས་དད་རང་དབང་དགོས་པའི་དགོས་འདུན་བཏོན་ཡོད་རེད། སྐབས་དེར་ཁོང་གི་ཕུང་མཆོད་བྱེད་སྒོར་ས་གནས་ཀྱི་བོད་མི་1000་ཙམ་འདུ་འཛོམས་བྱས་ཡོད་རེད་ཅེས་དང་། ཕུང་མཆོད་ཀྱི་བྱེད་སྒོའི་སྐབས་སུ་མི་མང་ཡོངས་ལ་བསམ་འདུན་གཅིག་མཚུངས་བྱུང་ཡོད་པའི་ཚོར་བ་ཞིག་བྱུང་། ང་ཡང་གོང་ས་མཆོག་ལ་དད་གུས་བྱེད་འདོད་ཆེན་པོ་བྱུང་ཞེས་བོད་མི་དེ་མིག་ཆུ་གྲུང་གྲུང་བྱས་ཏེ་གསར་འགོད་པ་ལ་འགྲེལ་བརྗོད་བྱས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་བོད་ནང་གི་བོད་མི་ཚོས་ཕྱི་རྒྱལ་གྱི་གསར་འགོད་པ་ལ་འགྲེལ་བརྗོད་གང་བྱས་པ་དེ་རིགས་དངོས་བདེན་ཡིན་པ་འགྲེལ་བརྗོད་གནང་དོན། རེད་ལ། ད་དེ་དངོས་ཡོད་གནས་ཚུལ་རེད། ད་ལྟ་དངོས་ཡོད་གནས་ཚུལ་རེད། ད་ལྟ་ཁོ་རང་འདི་ན་གསུང་ཡ་དེ་ཚོ་ད་ས་གནས་ས་ཐོག་ལ་དམག་མི་མངོན་གསལ་དོད་པོ་གི་ངོ་མ་2008་ནང་བཞིན་དམག་མི་བཀྲམ་ནས་དཔེ་དེ་ད་དེ་འདྲ་ཕྱི་ལོགས་ནས་མ་མཐོང་བ་ཡིན་ན་ལ། དོན་དམ་པའི་ཨ་ནི་ཁོ་རང་ཚོ་གསང་བའི་སྒོ་ནས་དམ་དྲག་བྱེད་ཡ་དེ་ཤུགས་ཆེན་པོ་རེད། དེ་གཅིག་རེད། ད་ཡིན་ན་ས་གནས་མི་མང་གི་འདོད་པ་གང་གི་མེད་ཡ་དེ་ད་གསལ་པོ་གསལ་རྐྱང་རེད། རེད། ད་ཁོ་རང་གི་འདི་ནང་ལ་གནས་ཚུལ་ནང་ལ་གོ་བ་ནང་བཞིན་རེད། དེ་མ་དངོས་ཡོད་གནས་ཚུལ་གྱི་བོད་པ་གཅིག་གཅིག་ཅིག་སྐད་ཆ་འདྲི་ཡ་གོ་སྐབས་ཅིག་ཡོད། མི་མང་ལ་ཞེད་སྣང་མེད་པའི་སྒོ་ནས་ཨ་ནི་སྐད་ཆ་ཅིག་བྱེད་གི་ཞིག་ན། ཨ་ནི་ཏན་ཏན་ཁོ་རང་གི་གསར་འགྱུར་ནང་ཐོན་ཡ་ནང་བཞིན་ཁོ་རང་གི་དངོས་གནས་དྲང་གནས་ཀྱི་སེམས་ལ་ག་རེ་དྲན་གྱི་ཡོད་ན་དེ་སྐད་ཆ་དེ་དྲང་པོ་བཤད་ཀྱི་རེད། ད་ཡིན་ན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་རྒྱ་ནག་གི་དཔོན་རིགས་དེ་ཚོ་གི་སྐད་ཆ་དེ་དང་དངོས་ཡོད་གནས་ཚུལ་གྱི་ས་གནས་ས་ཐོག་གི་མི་མང་གི་སེམས་པ་དྲན་ཚད་དང་ཁོ་རང་ཚོ་འདོད་པ་དཔེ་དེ་རྒྱབ་འགལ་རེད། ད་དཔེར་ན་ཁྱོད་ལ་ཁྱོད་ཤེས་ཀྱི་ཡོད་རེད། ད་ཁ་སང་དེ་རིང་དེ་ཁ་ན་ཌ་ན་རྒྱ་མི་གཞུང་གི་བོད་རིགས་བེད་སྤྱོད་བྱས་ནས་བོད་རིགས་ཀྱི་ཚོགས་པ་ཅིག་བཏང་ནས་ཁོ་རང་ཚོ་བཤད་ཀྱི་འདུག་བ། བོད་པ་བདེ་སྐྱིད་ཡོད་པ། བོད་མི་རིགས་ཚང་མ་འདོད་པ་གང་ཡིན་འདུག་ཡ། ད་གཞུང་འབྲེལ་སྐད་ཆ་དེ་ཚོ་ཉན་ཡོད་མེད། ད་དོན་དམ་པའི་གསར་འགོད་པ་གི་སྐད་ཆ་དེ་ཚོ་འདི་ཚོ་རེད། ས་གནས་ས་ཐོག་ནས་འདོད་པ་གང་གི་མེད་ཡ། ཨ་ནི་ཁོ་རང་གཞུང་གི་བཤད་སྟངས་དང་ས་གནས་ས་ཐོག་གི་དངོས་ཡོད་གནས་ཚུལ་གཉིས་རྒྱབ་འགལ་བ་ཆེན་པོ་ཡོད་ཡ། དེ་ད་བདེན་པ་རེད་ལགས། ས་གནས་ཀྱི་བོད་མི་གཅིག་གིས་གསར་འགོད་པ་འདི་ལ་འདི་འདྲ་ཅིག་གསུངས་ཡོད་རེད། སྐུ་འབུམ་ཁུལ་ལ་ཡོད་པའི་ད་བོད་པ་མང་ཆེ་གིས་དེང་སང་བོད་སྐད་རྒྱབ་ཤེས་ཀྱི་ཡོད་མ་རེད་ལབ་ནས་གསུངས་ཤག་ད་ད་ཆ་སོ་སོ་གི་རིག་གཞུང་དེ་རྩ་བརླག་འགྲོ་བ་མཐོང་ཡོང་དུས་ཁོ་རང་སྒེར་ལ་ཅིག་གང་ལྟར་བློ་ཕམ་ཆེན་པོ་ཡོང་གི་ཡོད་པ་དང་སྦྲགས་ནས། ཁོ་རང་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ཅིག་རྒྱ་མི་གི་སློབ་གྲྭ་ལ་བཏང་གི་ཡོད། རྒྱ་མི་གི་སློབ་གྲྭ་ལ་མ་བཏང་བ་ཡིན་ན་སྤུ་གུ་ཚོ་ལ་མདུན་ལམ་མི་འདུག་བྱས་ཙང་ད་ད་ལྟའི་ཆ་ལ་ཁོ་རང་ཚོ་གི་ཁོ་རང་གི་སྤུ་གུ་ཚོ་གིས་བོད་སྐད་ཤེས་ཀྱི་ཡོད་མ་རེད་གསུངས་ཤག་ད་འདི་ཡང་ཅིག་ང་ཚོས་བློ་འཚབ་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། རེད་ལ། ད་འདི་སྐུ་འབུམ་ཁུལ་དང་ད་རྒྱལ་བ་རིན་པོ་ཆེའི་འཁྲུངས་ཡུལ་ད་ང་ཚོ་དེ་སྟག་རྩེ་དེའི་ས་ཆ་དེ་ཚོ་ད་དཔེ་ད་བོད་ཀྱི་ས་ཆ་ནས་བོད་རིགས་ཕར་རྒྱ་འགྱུར་ཡ་གི་ད་ཤུགས་རྐྱེན་ཆེ་ཤོས་ཀྱི་ས་ཆ་རེད། ད་ད་ལྟ་གོང་ནས་ཁྱོས་གསུངས་ཡ་ནང་བཞིན་མི་ཤི་ཡ་འདི་གི་ཁོ་སྐད་ཆ་བཤད་ས་དེ་ད་སྐུ་འབུམ་ས་ཁུལ་རེད་མ་གཏོགས་ཕལ་ཆེར་ངའི་བསམ་བློ་བཏང་ན་ཁོ་སྐུ་འབུམ་རང་གི་མི་ཡིན་མིན་དེ་དོགས་པ་འདྲ་བོ་རེད། ད་གང་ལྟར་ཀྱང་འདི་འདྲ་དཀའ་ངལ་ཅིག་འཕྲད་བསྡད་རེད། ད་ད་ལྟ་དཀའ་ངལ་འཕྲད་ཡ་སྐུ་འབུམ་ས་ཁུལ་གཅིག་པུ་མ་རེད། ད་ངས་དཔེ་གཅིག་བཟོ་བ་ན་ཟི་ལིང་དེ་ད་ཨ་མདོ་ནས་མཚོ་སྔོན་ཞིང་ཆེན་གྱི་རྒྱལ་ས་རེད། ཨ་ནི་བོད་པ་འབུམ་ཁ་ཤས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་སློབ་གྲྭ་འགྲོ་ཡ་གི་ལོ་ཚོད་ཟིན་ཡ་གི་སྤུ་གུ་ཁྲི་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་ད་ཟི་ལིང་ནས་བོད་ཡིག་ཡོད་ཡ་གི་སློབ་གྲྭ་ཅིག་རྒྱག་ཡ་ད་ལོ་མང་པོ་ཨ་ནི་བོད་རིགས་ཀྱི་ལས་བྱེད་པ་དང་བོད་རིགས་ཀྱི་ད་སྤྱི་འཐུས་འཐུས་མི་དེ་ཚོ་རྒྱ་ནག་གཞུང་ལ་སྙན་ཞུ་རབ་དང་རིམ་པ་ཕུལ། ཨ་ནི་སྤུ་གུ་ག་ཚོད་ཡོད་ན་ཚང་མ་སྙན་ཞུ་ཅིག་བོད་པ་ཟི་ལིང་ན་གཏན་དུ་སྡོད་མཁན་བོད་པ་མི་རིགས་བོད་མི་ག་ཚོད་ཅིག་འདུག་དེ་ཚོ་ལ་སྤུ་གུ་ལོ་ཚད་ཟིན་ཡ་སློབ་གྲྭ་འགྲོ་དགོས་ཡ་ལོ་ཚད་ཟིན་ཡ་སྤུ་གུ་ག་ཚོད་ཅིག་འདུག་དེ་ཚོ་ཚང་མ་ཡར་སྙན་ཞུ་ཅིག་ཨ་ནི་ཡར་སྙན་ཞུ་རབ་དང་རིམ་པ་ཕུལ་ནས་རྒྱ་ནག་གཞུང་ཁྱོན་ནས་བོད་ཡིག་ཡོད་ཡ་གི་སློབ་གྲྭ་བཙུགས་གི་བཅུག་གི་ཡོད་མ་རེད། དེ་ནི་ད་ཟི་ལིང་ན་ལས་ཀ་བྱེད་མཁན་གྱི་བོད་རིགས་ལས་བྱེད་པ་དེ་ཚོ་སྤུ་གུ་དེ་ཚོ་ལ་ཕ་མ་དང་མཉམ་དུ་སྐད་དེ་ཟི་ལིང་ནས་བསྡད་ཡ་ཡིན་ན་ད་བོད་ཡིག་སྦྱང་ཡ་གི་གོ་སྐབས་རྩ་བ་ནས་ཡོད་མ་རེད། བྱས་ཙང་ད་ལྟ་གོང་ནས་མི་འདིས་བཤད་ཡ་ནང་བཞིན་རེད། གལ་ཏེ་རྒྱ་མིས་སློབ་གྲྭ་མ་བཏང་ཡ་ན་ཟི་ལིང་ལྟ་བུ་མཚོན་ན་ད་སློབ་གྲྭ་ཁོ་རང་ཡོད་མ་རེད། ས་ཆ་གཞན་དག་ནས་བོད་ཡིག་སློབ་གྲྭ་ཡོད་ས་དེ་ཚོ་བོད་ཡིག་འཛིན་གྲྭ་གཅིག་ཚུགས་ཀྱི་ཡོད་རེད་ད་ལ། སློབ་ཆུང་དང་སློབ་འབྲིང་དེ་ཚོ་ལ་བོད་ཡིག་གི་འཛིན་གྲྭ་གཅིག་བཙུགས། དེ་ནས་ཡར་འགྲོ་ན་སློབ་གྲྭ་ཆེན་མོ་ཡར་སོང་ན་སློབ་གྲྭ་ཆེན་མོ་འདེམས་ཀ་བྱེད་ཡག་གི་ང་ཚོ་ད་སྡེ་ཚན་གཅིག་ཡོད་རེད་བ། དེ་ད་བོད་སྐད་དང་དེ་ཡིག་སྒྱུར་བྱེད་ཡག་དང་དགེ་རྒན་བྱེད་ཡག་དེ་མ་གཏོགས་ཡོད་མ་རེད། ད་དཀའ་ངལ་ཞེ་པོ་འཕྲད་ཡོང་གི་རེད། ད་མ་འོངས་པ་ན་ལས་ཀ་འཚོལ་དུས་སྒང་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་རེད། དེ་ཡིན་དུས་སྒང་ལ་ད་ཕ་མ་མང་པོ་གི་སོ་སོ་གི་རིག་གཞུང་དང་སོ་སོ་གི་སྐད་ཡིག་ལ་བརྩེ་བ་ཡོད། ཨ་ནི་སོ་སོ་གི་སྤུ་གུ་གི་བོད་སྐད་དང་བོད་པའི་རིག་གཞུང་དེ་དུས་དེ་སྦྱང་ན་སྦྱང་ཡག་གི་འདོད་པ་ཡོད་རུང་ད། མ་འོངས་པ་ན་སྤུ་གུ་ཁོ་རང་གི་འཚོ་བ་གནས་ཡག་གི་ཆེད་དུ་ཁོ་རང་གི་ལས་ཀ་དང་ཁོ་རང་འཚོ་བ་འཚོ་གནས་བྱེད་ཡག་གི་ཆེད་དུ་ཨ་ནི་རྒྱ་མིའི་སློབ་གྲྭ་ད་འདོད་པ་མེད་བཞིན་དུ་ཨ་ནི་རྒྱ་མིའི་སློབ་གྲྭ་བཏང་། ཨ་ནི་རྒྱ་མིའི་སློབ་གྲྭ་ནས་ལོ་ཁ་ཤས་བསྡད་ན་ནི་བོད་སྐད་རྩ་བ་ཉིད་ནས་ད་ཤེས་ཀྱི་ཡོད་མ་རེད། དེ་འདྲ་གི་གནས་སྟངས་དེ་དཔེ་དེ་ད་བོད་གི་ས་ཆ་མང་པོ་ཟི་ལིང་གཅིག་པུ་མ་རེད། ད་བོད་གི་ས་ཆ་མང་པོ་ཅིག་ལ་ཁ་སང་དེ་རིང་དེ་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་བསྡད་ཡ་དེ་འདྲ་གནས་སྟངས་ཅིག་རེད་ལགས། ཡིན་ས་རེད་ལགས། ད་དེ་ནས་ཡང་ཅིག་བོད་མི་གཞན་པ་ཅིག་གིས་ཧ་ད་གསར་འགོད་པ་ཨོ་ཀི་ན་ཀི་ལ་དེ་འདྲས་ཅིག་གསུངས་ཤག་ད་དེང་སང་ཡིན་ན་གཞི་རྐང་ཅིག་རང་ལུས་མེར་སྲེག་གི་བོད་མི་ཚོ་གིས་རང་ལུས་མེར་སྲེག་བཏང་བཞིན་པའི་གི་གནས་ཚུལ་འདི་ཚོ་ཉུང་དུ་ཕྱིན་ཡོད་རེད། ད་ཡིན་པ་ཡིན་ནའི་ཉུང་དུ་འགྲོ་དགོས་ཡས་ཀྱི་རྒྱུ་མཚན་དེ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དམ་དྲག་ཤུགས་ཆེན་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཞིག་མ་རེད། གོང་ས་མཆོག་གཙོས་པའི་བོད་པའི་བླ་ཆེན་ཚོ་གིས་བོད་མི་ཚོ་ལ་འབོད་སྐུལ་རང་ལུས་མེར་སྲེག་བཏང་རྒྱུ་མེད་པའི་འབོད་སྐུལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་རང་ལུས་མེར་སྲེག་གི་གནས་ཚུལ་དེ་ཉུང་དུ་ཕྱིན་པ་རེད་ལབ་ནས་གསུངས་འདུག་འདིའི་ཐད་ལ་ཡང་རྣམ་པ་ཚོ་ལ་དགོངས་ཚུལ་རུ་ཅིག་ག་འདྲ་ཡོང་གི་འདུག་རེད་ལ། དེ་ཡང་བདེན་པ་རེད། དེ་བདེན་པ་རེད། ད་ང་ཚོ་དེ་རང་ལུས་མེར་སྲེག་གི་གནད་དོན་དེ་དོན་རྐྱེན་མང་པོ་ཅིག་བྱུང་བསྡད་དུས་སྒང་ལ་ཨ་ནི་ང་ཚོ་ད་ཕྱི་ལོགས་ན་ཡོད་ཡ་གི་ཅིག་སྨྲ་བརྗོད་ཅིག་རང་དབང་གི་ལུང་པ་ན་ཡོད་ཡ་ད་ང་ཚོ་བླ་ཆེན་ཁག་གི་རབ་དང་རིམ་པ་ཆོས་བརྒྱུད་ཆ་ཚང་གི་ད་དབུ་ཁྲིད་ཚང་མ་གི་འབོད་སྐུལ་བྱས་རེད། རང་ལུས་མེར་སྲེག་མ་བཏང་རོགས་གནང་ཟེར། དང་པོ་ང་ཚོ་གནས་དགོས་པ་རེད། ང་ཚོ་མི་གཅིག་ཡིན་ན་དཔེ་དེ་རྩ་ཆེན་པོ་རེད། མི་གི་སྲོག་རྩ་ཆེན་པོ་རེད། གནས་དགོས་རེད་ཟེར་དེ་འདྲ་བཀའ་སློབ་རབ་དང་རིམ་པ་གནང་ནས་ཨ་ནི་དེ་གནས་ཚུལ་དེ་བོད་ནང་ལོགས་ནས་མི་མང་པོ་ཅིག་གིས་མཁྱེན། དེ་ནས་ད་ཅིག་རང་ལུས་མེར་སྲེག་ཅིག་བྱེད་ཡ་ལ་ཉུང་རུ་འགྲོ་ཡོད་ཡ་དེ་གནས་སྟངས་གཅིག་རེད། ད་ལྟ་ཁོང་རང་གིས་བཤད་པ་གི་གནས་སྟངས་གཅིག་རེད། ད་ཡང་གནས་སྟངས་གཞན་ཞིག་ནས་ང་ཚོ་གི་ཉམས་ཞིབ་བྱས་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་བྱས་ཡའི་གནས་ཚད་ལྟར་ན་ཡང་འདི་ལྟ་དོན་ཆེན་གཅིག་རེད། ཁོང་རང་གིས་བཤད་ཡ་འདི་བདེན་པ་རེད། ཡིན་ན་ཡང་ང་ཚོ་གི་ཉམས་ཞིབ་བྱེད་ཡ་གི་གནས་ཚད་གཅིག་དེ་རེད། རྒྱ་ནག་གཞུང་གི་སུ་གཅིག་གིས་རང་ལུས་མེར་སྲེག་བཏང་བ་ཡིན་ན་དེའི་ནང་མི་དང་གྲོང་པ་དེ་དང་ཡང་ན་དགོན་པ་གི་གྲྭ་བ་ཡིན་ན་དགོན་པ་དེ་ ལ་སོགས་པ་ད་འབྲེལ་ཡོད་ཚང་མ་ལ་ཉེས་པ་བཏང་ཡག་གི་ཁྲིམས་དེ་བཟོས་ཡ་རེད། ཁྲིམས་བཟོས་ན་ད་ཡོངས་ཁྱབ་མེད་ཡ་བྱས་དེ་འདྲ་གི་ལག་བསྟར་ཉེས་པ་བཏང་ཡག་ལག་བསྟར་བྱས་ནས་དེ་ལས་དེ་གི་ཡང་ད་ལྟ་ད་མི་གཅིག་གིས་རང་ལུས་མེར་སྲེག་བཏང་ན་མ་འོངས་པ་ན་ངའི་དགོན་པ་ལ་གནོད་པ་བྱེད་གི་རེད། ངའི་གྲོང་པ་དེ་ལ་གནོད་པ་བྱེད་གི་རེད། ཡང་ན་ངའི་ནང་མི་ད་ཡིན་ན་ཡིན་ད་ཡིན་དེ་འདྲ་གི་ཤུགས་རྐྱེན་ཅིག་ཡོད་ཡ་ང་ཚོས་ཉམས་ཞིབ་བྱེད་དུས་སྒང་ལ་ཡང་མཐོང་ཡོང་གི་འདུག་ལགས། ད་ཆ་གོང་ས་མཆོག་དགུང་ལོ་82ལ་ཕེབས་ཀྱི་ཡོད་དུས། བོད་མི་མང་པོ་ཞིག་གིས་ཁོང་གི་ཡང་སྲིད་གནད་དོན་ལ་བློ་འཚབ་ཆེན་པོ་ཞིག་བྱེད་ཀྱི་འདུག་ཅེས་དང་། རྒྱ་ནག་གཞུང་གིས་བོད་ཀྱི་སྲོལ་རྒྱུན་གྱི་ཡང་སྲིད་རྩད་གཅོད་བྱེད་ཕྱོགས་ཀྱི་ལམ་ལུགས་དེ་བེད་སྤྱོད་བྱས་ཏེ། ཏཱ་ལའི་བླ་མའི་ཡང་སྲིད་སྟངས་འཛིན་བྱེད་ཐབས་བྱེད་བཞིན་པར་སོང་། བོད་ནང་ལ་སླར་ཡང་ངོ་རྒོལ་སྐད་འབོད་ཡོང་རྒྱུའི་བློ་འཚབ་ཆེན་པོ་འདུག་ཅེས་བྲིས་ཡོད་པ་རེད། ཡང་བོད་མི་གཞན་ཞིག་གིས་འགྲེལ་བརྗོད་གནང་དོན་ལ། ང་ཚོ་བོད་མི་ཚོའི་མདུན་ལམ་གནད་དོན་ཐད་ལ་ང་ཚོས་དཀའ་ཚེགས་ཆེ་བའི་དྲི་བ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དྲི་བ་དེ་ཚོའི་ལན་ང་ཚོ་ལ་རྙེད་ཀྱི་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་གསར་འགོད་པ་ཨུ་རྒྱན་གྱིས་ལུང་འདྲེན་བྱས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབུས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་རིང་ནས་ཉིན་ལྔའི་རིང་ལ་མཛད་དོན་དེ་འཇར་མ་ནི་ལ་ཕེབས་བཞིན་ཡོད་རེད། དེ་སྐོར་འཇར་མ་ནི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་ཀྱིས་རྒྱལ་མཚན་ཚེ་རིང་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་རྒྱུ་ཡིན། འཇར་མ་ནི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་བྱས་པ་ན་ཨ་ནི་ང་རང་ཚོའི་བོད་པ་ཕ་ནས་དབུ་ཁྲིད་གནང་རྗེས་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ནས་དེ་འཇར་མ་ནི་ནང་ལ་ཉིན་མོ་ཁ་ཤས་འདི་མཛད་འཆར་ག་རེ་བྱུང་གནང་གི་རེད་ཟེར་ན། དེ་ཚོའི་སྐོར་ག་འདྲ་ཟེར་ན་ང་ཚོས་འགྲེལ་བརྗོད་གནང་ན་ཞུ་གི་ཡིན། ལགས་ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་ད་ལྟ་འཇར་མན་ལ་ཆིབས་བསྒྱུར་གནང་ཡ་རེད། སང་ཉིན་ཞོགས་ཀས་ཆིབས་བསྒྱུར་གནང་ཡ་རེད། དེ་ནས་ད་སང་ཉིན་དེ་ལ་ཆིབས་བསྒྱུར་གནང་བྱས་ནས་སང་ཉིན་ཉིན་གུང་རྒྱབ་ལ་ད་ལྟ་ཕ་གི་འཇར་མན་གྱི་གྲོང་ཁྱེར་ད་ལྟ་མངའ་སྡེ་ཧེ་སན་ཟེར་ཡ་ཡོད་རེད། ཧེ་སན་གྱི་མངའ་སྡེ་གི་རྒྱལ་ས་ད་ལྟ་ཝིས་བྷ་ཌེན་ལ་ཕར་ཆིབས་བསྒྱུར་གནང་ནས་ཕ་གི་ལ་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་དེ་ནས་གནད་ཡོད་ཀྱི་མི་སྣ་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཡ་དང་འོ་དེ་འདྲའི་གི་མཛད་རིམ་གཅིག་ཡོད་རེད། ད་དེ་ཚོ་གང་ག་སྤྱིར་བཏང་བྱས་ན་ད་ལྟ་ཉི་མ་ལྔ་གི་སྲིད་སྐྱོང་གི་མཛད་རིམ་ནང་ལོགས་ལ་ད་དེ་གི་ལས་རིམ་གསུམ་དང་བོད་རིགས་ཚོགས་པ་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་གི་མཛད་རིམ་ཡོངས་རྫོགས་དེ་ད་ལྟ་སུད་སི་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུ་རྒྱུ་གཅིག་དང་དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཇར་མན་གྱི་ད་ལྟ་འདི་ICTཁོ་རང་ཚོ་གི་ཨ་ནི་གོ་སྒྲིག་ཞུ་རྒྱུ་མང་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་གི་རྗེས་ལ་ད་སང་ཉིན་དགོང་དག་གལ་ཆེ་ཤོས་དེ་སང་ཉིན་དགོང་དག་དེ་ལ་ད་ལྟ་འཇར་མན་བོད་རིགས་ཚོགས་པ་དང་ཨ་ནི་འཇར་མན་བོད་ཁང་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ད་ལྟ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡ་གི་མཛད་རིམ་ཅིག་གོ་སྒྲིག་ཞུས་ཡོད་རེད། དེའི་གི་ཚོགས་མགོན་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཀྱི་ཡོད་རེད། དེ་དེ་ད་བོད་རིགས་ཚོགས་པ་དང་བོད་ཁང་གཉིས་ཀ་གི་གོ་སྒྲིག་ཞུ་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་གི་རྗེས་ལ་གནངས་ཉིན་གང་གི་ཉིན་མོ་དེ་ལ་གཟའ་སྤེན་པ་གི་ཉིན་མོ་དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་35འཁོར་བའི་ཨ་ནི་ཁོ་རང་ཚོ་གི་མཛད་སྒོ་དང་ཨ་ནི་ཁོ་རང་ཚོའི་ལོ་འཁོར་ཚོགས་ཆེན་འོ་དེ་གི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ད་ཆེད་དུ་གདན་འདྲེན་ཞུ་མཁན་ཁོ་རང་ཚོ་རེད། ཨ་ནི་དེ་ལ་ཆིབས་བསྒྱུར་གནང་ཡ་དེ་གཙོ་བོ་དེ་དེ་རེད། དེ་གི་མཛད་སྒོ་དེ་ཐོག་ལ་བཀའ་སློབ་གསུང་བཤད་གནང་བྱས་ནས་དེ་ཚར་བའི་རྗེས་ལ་ད་ལྟ་བོད་རིགས་ཚོགས་པས་གྲ་སྒྲིག་ཞུས་ནས་ད་ལྟ་འཇར་མན་གི་འདི་གི་ད་ས་ཁུལ་ཧྥ་རན་ཧྥོར་ཊི་རྒྱལ་རྒྱུད་ལ་ཡོད་མཁན་གྱི་བོད་རིགས་དེ་ཚོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡག་གི་མཛད་རིམ་གཅིག་བསྒྲིགས་ཡོད་རེད། ཨ་ནི་དེའི་གི་གཟའ་ཉི་མ་གི་ཞོགས་ཀས་དེ་ལ་ཕར་འཇར་མན་རྒྱལ་ས་སྦེར་ལིན་ལ་ཕར་ཆིབས་བསྒྱུར་གནང་ཡག་རེད། ཨ་ནི་ཕ་གི་ལ་གཟའ་ཉི་མ་གི་དགོང་དག་དེ་ལ་ཡང་ཕ་གི་སྦེར་ལིན་དང་དེ་གི་གཡས་གཡོན་གྱི་ས་ཁུལ་ལ་བཞུགས་མཁན་གྱི་བོད་རིགས་དེ་ཚོ་ལ་ཡང་དམིགས་བསལ་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ཅིག་ཐུགས་སུ་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེའི་གི་གཟའ་ཟླ་བ་མིག་དམར་བྱས་ནས་ཡང་ཕ་གི་ད་གཞུང་གི་གནད་ཡོད་ཀྱི་མི་སྣ་དང་ཨ་ནི་དེ་འདྲའི་གི་གྲོས་ཚོགས་འཐུས་མི་དང་དེ་འདྲའི་མཇལ་འཕྲད་གནང་ཡ་དང་དེ་འདྲའི་གི་མཛད་རིམ་མང་པོ་ཅིག་འདུག་ལ། ལགས་སོ། བསམ་ཚོར་ང་རང་ཚོ་གི་འཇར་མ་ནི་ལ་ཡ་བོད་པ་ད་ཅིག་མང་ལོས་ཡོད་ན་དེ་ཆ། འཇར་མན་ལ་ད་བོད་པ་ཕལ་ཆེར་1000ཙམ་ཡོད་རེད། ལགས་སོ། ད་ལྟ་འཇར་མན་བོད་རིགས་ཚོགས་པའི་ཁྱབ་ཁོངས་ཀྱི་འོག་ལ་ད་ལྟ་འཇར་མན་གྱི་ས་གནས་ཚོགས་ཆུང་ཁག་དྲུག་ཡོད་རེད། དེ་ཚང་མ་ད་འཇར་མན་དེ་སྤྱིར་བཏང་ས་ཆ་ཆེན་པོ་རེད། བོད་པ་དེ་ག་ས་ག་བ་བཀྲམ་བསྡད་ཡོད་རེད། དེ་ནས་ཚོགས་ཆུང་དྲུག་གི་འོག་ལ་ད་ལྟ་ད་རོབ་རྩིས་བྱས་ན་བོད་པ་1000ཙམ་ཡོད་རེད། ལགས་སོ། ད་ལྟ་ད་བོད་པ་ང་རང་ཚོ་གི་འཇར་མ་ནི་ལ་བོད་པ་འདུ་འཛོམས་ཆེ་ཤོས་བཞུགས་ས་ཅིག་གྲོང་ཁྱེར་དེ་ག་རེ་ནས་ང་རང་ཚོ་གི་འཇར་མ་ནི་ལ་བཞུགས་མཁན་བོད་པ་ཅིག་འཚོ་བའི་གནས་སྟངས་དེ་ག་འདྲ་ཅིག་རེད། དེ་ཁོ་རང་འཚོ་གནས་ག་གནང་གི་ཡོད་རེད་ཕྱག་ལས། ད་འཇར་མན་གྱི་ནང་ལོགས་ལ་བོད་པ་མང་ཤོས་ཀྱི་ས་གནས་དེ་ད་ཕལ་ཆེར་མུན་ཆེན་ མུ་ནིག་ཆགས་ཀྱི་རེད། དེ་ནས་མུ་ནིག་ནས་ཨ་ནི་ཧྥ་རང་ཧྥོར་རེད། དེ་ནས་ཧམ་བུར་རེད། དེ་ནས་ང་ཚོ་འདི་ནོར་ཌ་རེན་ཝེསི་ཧྥ་ལན་NRW ཟེར་འདི་གི་མངའ་སྡེ་དེ་རེད། དེའི་ནང་ལོགས་ད་མངའ་སྡེ་འདི་ཚོའི་ནང་ལོགས་ལ་བོད་པ་མང་པོ་ཆེ་ཤོས་དེ་བཞུགས་ཡོད་རེད། ད་མང་ཆེ་ཤོས་དེ་སྔོན་མ་སྔོན་མ་གཞུང་གི་ངོས་ནས་སློབ་གྲྭ་ལ་བཏང་བཞག་རྒྱུ་གི་ད་མི་ད་ལྟ་ལོ་30 40 50་འདི་ལ་སླེབས་ནས་འགྲོ་ཚར་རྒྱུ་འདི་འདྲ་ཡོད་རེད། འདི་ཚོ་མ་ཡིན་པ་ད་འདི་གི་གཞན་དག་དེ་ཚོ་མང་ཆེ་ཤོས་ཀྱིས་ད་ལོ་10་གྲངས་ཀྱི་ནང་ལོགས་ལ་དེ་ལ་སྐྱབས་བཅོལ་ལ་ཕེབས་བསྡད་མཁན་ད་མང་ཆེ་ཤོས་འདི་འདྲ་ཆགས་ཀྱི་ཡོད་རེད། ད་འདི་ཚོ་གི་འཚོ་བའི་གནས་སྟངས་ཟེར་དགོས་ན་རེད། འཚོ་བ་སྐྱེལ་སྟངས་འདྲ་བོ་དེ་ད་ཟ་ཁང་གསུམ་གཉིས་ཀྱི་ཟ་ཁང་གསུམ་སོ་སོའི་སྒེར་གྱི་ཟ་ཁང་གསུམ་ལས་ཀ་བྱེད་མཁན་ད་དེ་འདྲ་མང་པོ་ཡོད་རེད། ཨ་ནི་མི་གཞན་པ་གི་ཟ་ཁང་ནང་ལ་ལས་ཀ་འགྲོ་མཁན་ད་ཚོང་ཁང་དང་དེ་འདྲའི་ནང་ལ་ལས་ཀ་བྱེད་མཁན་འོ་ད་མང་ཆེ་ཤོས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འཇར་མ་ནི་ནང་ཅིག་ང་ཚོ་བོད་པ་དེ་འདྲ་སྐྱབས་བཅོལ་ཞུས་ན་མིན་ཅིག་སྐྱབས་བཅོལ་རག་བདེ་པོ་ཅིག་རེད། འཇར་མན་གྱི་ནང་ལོགས་ལ་ད་ཕལ་ཆེར་90་གོ་གྲངས་2000་གཡས་གཡོན་དུ་བ་ལ་ཕེབས་མཁན་དེ་ཚོ་ཕལ་ཆེར་མགྱོགས་པོ་མགྱོགས་པོ་དེ་འདྲའི་དང་པོ་རག་ཤག་ཨ་ནི་དེ་གི་རྗེས་དུ་བ་ལ་དཀའ་ངལ་ཏོག་ཙམ་འཕྲད་རེད། ཡིན་ན་ཡང་2008་ཀྱི་རྗེས་ལ་ཨ་ནི་ཡང་ང་ཚོ་ད་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་བའི་རྗེས་ལ་འཇར་མན་ལ་སྐྱབས་བཅོལ་ཞུ་མཁན་གྱི་བོད་རིགས་དེ་ཚོ་ལ་ཡང་ཁོང་ཚོ་ཡིག་ཆ་སྤྲད་ཡ་དང་དེ་ཚོ་གནས་སྟངས་དེ་ཁོང་ཚོ་ད་མང་ཆེ་ཤོས་ཅིག་མཁྱེན་གྱི་རེད་བ། དེ་ཡིན་དུས་ནི་དེའི་ཐོག་ལ་ཡང་གནས་ཚུལ་བཟང་རུ་འགྲོ་བྱས་ནས་ད་ལྟའི་གནས་སྐབས་ལ་འཇར་མན་ནང་ལོགས་ལ་ཡིག་ཆ་རྦད་དེ་དཀའ་ངལ་འཕྲད་ནས་ཕར་ཅིག་སློག་ཡག་གི་བཟོ་འདྲ་བོ་དང་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་དེ་འདྲའི་ཧ་ལམ་མེད་པའི་བཟོ་འདྲ་བོ་ཞིག་འདུག་ལ། ལགས་སོ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ཕ་གིར་ཕེབས་སོང་ན་ཨ་ནི་ཉི་མ་ལྔ་འདི་ཕ་གི་ནང་ལ་འཇར་མ་ནི་ནང་ལ་ཡ་ཅིག་ད་མཛད་འཕྲིན་འདི་ཡོད་པ་རེད། ད་སང་ཉིན་དགོང་དག་ཕ་གིར་ཡ་བཀའ་སློབ་ག་རེ་གསུངས་པ། ད་སང་ཉིན་གྱི་ང་ཚོ་མཛད་སྒོ་དེ་སང་ཉིན་དགོང་དག་གི་མཛད་སྒོ་དེ་ད་ད་ལྟ་བར་དུ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་སྒོ་དེ་ད་དང་པོ་འདྲ་བོ་ཅིག་རེད། དེ་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ད་འཇར་མན་གཞུང་གི་ངོས་ནས་ཆ་བཞག་ཡིན་ན་རེད། ཨ་ནི་འཇར་མན་གྱི་མི་མང་གི་ངོས་ནས་ཆ་བཞག་ན་རེད། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། སྔོན་མ་1980་གྲངས་ནས་གཞུང་གི་ངོས་ནས་ད་སྲིད་འཛིན་དང་སྲིད་བློན་དང་རིམ་པ་བྱས་ནས་གོང་ས་མཆོག་ལ་མཇལ་འཕྲད་ཞུ་ཡག་དང་བོད་དོན་གྱི་ཐོག་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ལ་གཏམ་བཤད་རིམ་པ་བྱས་ནས་སྤེལ་ཡག་དང་དེ་འདྲའི་ཐོག་ནས་གཞུང་གི་ངོས་ནས་ལྟ་སྟངས་བོད་དོན་གྱི་ཐོག་ལ་ལྟ་སྟངས་དེ་དཔེ་ཡག་པོ་རེད། ད་ནང་བཞིན་གྱི་མང་ཚོགས་ཀྱི་ནང་ལོགས་ལ་ད་ལྟ་Tibet Initiative འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཆ་བཞག་ཡིན་ན་ད་ཚོགས་མི་སྟོང་ཕྲག་མང་པོ་ཡོད་མཁན་གྱི་ད་ལོ་35་གི་རིང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་གྱི་ཚོགས་པ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་འཇར་མན་བོད་ཀྱི་རོགས་ཚོགས་ཟེར་ཡ་ཅིག་ཡོད་རེད། དེ་ད་ལོ་50 60་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ད་ང་ཚོ་བཙན་བྱོལ་གྱི་ནང་རེད། དེ་བ་ལ་སློབ་གྲྭ་ཁག་ལ་རོགས་པ་བྱེད་བྱས་ནས་སློབ་ཕྲུག་སྟོང་ཕྲག་མང་པོ་ལ་ད་ལྟ་བར་དུ་ད་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་སྦྱར་བསྡད་མཁན་དེ་འདྲའི་གི་ཚོགས་པ་ད་སྒྲིག་འཛུགས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མཁན་དེ་འདྲའི་གདན་འདྲེན་ཞུས་བྱས་ནས་ད་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད། དེ་གི་ལས་རིམ་དེ་ད་ང་ཚོ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་འཇར་མན་གཞུང་མང་གཉིས་ལ་སྤྱིར་བཏང་ད་ལོ་ང་ཚོ་བཀའ་ཤག་གི་ངོས་ནས་ཐུགས་རྗེ་ཆེ་ཞུ་ཡག་གི་ལོ་ཅིག་ཐུགས་གཏན་འབེབས་བྱས་ནས་རྒྱ་གར་གྱིས་གཙོས་པའི་ད་འཛམ་བུ་གླིང་གི་བོད་པ་གནས་ཡོད་ཀྱི་རྒྱལ་ཁབ་སོ་སོའི་ནང་ལོགས་ལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་རིམ་ཐུགས་སུ་སྒྲིག་དགོས་རེད་ཟེར་ནས་ཁ་སང་སྔོན་མ་ཐུགས་སུ་བཀའ་ཕེབས་སོང་། ལགས་རེད། འོ་དེ་ཡིན་དུས་ད་སང་ཉིན་དགོང་དག་ང་ཚོ་བོད་ཁང་དང་བོད་རིགས་ཚོགས་པ་གཉིས་ཀྱིས་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡག་གི་མཛད་རིམ་དེ་རེད། དེའི་སྒང་ལ་ད་ལྟ་འཇར་མན་གྱི་ཧྥ་རན་ཧྥོར་གྲོང་ཁྱེར་སྤྱི་ཁྱབ་པ་རྫོང་དཔོན་དེ་དང་ཨ་ནི་དེ་ནང་བཞིན་གྱི་ད་ལྟ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཨ་ནི་ད་ནང་བཞིན་གྱི་ད་འཇར་མན་ནང་ལོགས་ཀྱི་བོད་པའི་རྩ་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་ད་ལོ་མང་པོ་ལོ་30 40་འགྲོ་ཚར་མཁན་གྱི་མི་སྣ་དེ་འདྲའི་འོ་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ནས། དེ་ལ་ཕྱག་རྟགས་ཕུལ་ཡ་དང་དགོང་དག་གསོལ་ཚིགས་ཕུལ་ཡ་དང་འོ་དེ་འདྲའི་གི་མཛད་རིམ་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་རེད། ལགས་སོ། ཨ་ནི་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ཕ་གིར་ཉི་མ་ལྔ་བཞུགས་བཞུགས་རིང་ག་ཅིག་འཇར་མ་ནི་གཞུང་གི་དབུ་ཁྲིད་ཁག་དང་ཅིག་མཇལ་ཁ་གནང་ཡ་དེ་འདྲའི་གི་མཛད་འཆར་ཡོད་རེད་ཡོད་མ་རེད། རེད་རེད། བདུན་ཕྲག་རྗེས་མ་གཟའ་ཟླ་བ་དང་མིག་དམར་གཉིས་ཀ་ད་རྒྱལ་ས་རང་ལ་ཕར་བེར་ལིན་རང་ལ་ཕར་ཕེབས་དགོས་རེད་བ། དེ་ཕ་གི་ལ་གནད་ཡོད་ཀྱི་མི་སྣ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁ་ལའུ་ཌི་ཡ་རོ་དང་ཁོང་ཚོ་དང་ཨ་ནི་གྲོས་ཚོགས་འཐུས་མི་མང་པོ་དང་ཨ་ནི་གཞུང་གི་ཕ་གི་ཕྱི་འབྲེལ་གྱི་ནང་ལོགས་དུ་བ་ལ་མཇལ་འཕྲད་གནང་ཡ་དང་དེ་འདྲའི་གི་མཛད་རིམ་ཡོད་ས་རེད། ད་དེ་ཞིབ་ཕྲ་དེ་ད་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་ཞུ་རྒྱུ་རེད་བ། ལགས་རེད་ལགས་རེད། ཨ་ནི་འདི་བློ་བཟང་ཕུན་ཚོགས་ལགས། ད་རེས་ད་སྲིད་སྐྱོང་མཆོག་འཇར་མ་ནི་ནང་ཆིབས་གནང་དེ་དབུ་ཁྲིད་གནང་མཁན་གཙོ་བོ་དེ་ང་ཚོ་འདི་འཇར་མ་ནི་ལ་ཡོད་པའི་བོད་སྤྱི་མཐུན་ཚོགས་པ་བཅས་ད་ག་ནང་བཞིན་ཨ་ནི་འདི་ང་རང་ཚོ་སུད་སི་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁང་གནང་གི་ཡོད་རེད། གདན་འདྲེན་ཞུ་མཁན་གཙོ་བོ་དེ་གདན་ཞུ་ཕུལ་ནས་ཕར་དེ་གདན་འདྲེན་ཞུ་མཁན་གཙོ་བོ་དེ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཏི་ Tibet Initiative ཁོང་ཚོ་གི་ཚོགས་པ་དེ་རེད། བོད་དོན་རྒྱབ་སྐྱོར་ཚོགས་པ། ཁོང་ཚོ་དང་ཨ་ནི་འཇར་མན་གྱི་ད་ལྟ་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT ཁོ་རང་ཚོ་གདན་འདྲེན་ཞུ་མཁན་དང་ཨ་ནི་ཡར་མར་དེ་བྱེད་མཁན་མང་ཆེ་ཤོས་ཁོ་རང་ཚོ་རེད། ཨ་ནི་དེ་དང་མཉམ་དུ་བོད་རིགས་ཚོགས་པ་དང་བོད་ཁང་དང་ཨ་ནི་ད་མང་ཆེ་ཤོས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་དོན་གཅོད་ལས་ཁུངས་དང་འབྲེལ་བ་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་དོན་གཅོད་ལས་ཁུངས་བརྒྱུད་བྱས་ནས་འོ་འདུག་སེ་བྱས་ནས་ཚང་མ་མཉམ་རུབ་ཀྱི་ཐོག་ནས་རེད་ལ། ལགས་སོ། བྱས་ཙང་ད་ལྟ་དུས་ཚོད་ད་ཆ་འདི་ལམ་བཟོ་ལ་འདི་འདྲ་ཐུགས་རྗེ་གནང་ཞུ་བ་ཡང་སང་ཉིན་གནངས་ཉིན་མུ་མཐུད་བྱས་ཡང་སྲིད་སྐྱོང་དངོས་སུ་ཕེབས་པའི་སྒང་ལ་ཡང་ཁྱེད་རང་ལ་འབྲེལ་བ་ཞུ་ཆོག་ལགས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 ་སོ། ལགས་སོ། གོང་དང་བཅས་ཞུས་དེ་ནི་འཇར་མ་ནི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་རེད། བློ་བཟང་ཕུན་ཚོགས་ལགས་ཡང་མུ་མཐུད་བྱས་འབྲེལ་བ་ཞུ་ཆོག་ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡ་གི་བཙན་བྱོལ་བཟོ་ཟིན་ཨ་མི་རི་ཀ་གི་མི་སེར་30000་བ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་སྐུ་འཁོར་ཨ་མི་རི་ཀ་ལ་འབྱོར་དུས། སྲིད་འཛིན་ཌོ་ནལ་ཊམ་རྟེན་གཞི་རྒྱལ་ས་རྩ་གི་དམག་གི་གནམ་ཐང་ལ་སྣེ་ལེན་གནང་ས་ལ་ཕེབས་ཡོད་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། བྱང་ཀོ་རི་ཡ་གཞུང་གིས་ལོ་གཅིག་དང་ཕྱེད་ཀ་ནས་ལོ་གཉིས་དང་ཕྱེད་ཀ་ཡས་མས་སུ་བཙོན་འཇུག་བྱས་པའི་ཨ་མི་རི་ཁའི་སྤྱི་དམངས་གསུམ་གློད་གྲོལ་བཏང་སྟེ། ད་ནངས་ནམ་སྟོད་དུ་སྲིད་འཛིན་ཌོ་ནལ་ཊམ་རྟེན་གཞི་གཉིས་གནམ་ཐང་ལ་ཕེབས་ནས་ཀོ་རི་ཡའི་མི་རིགས་ཡིན་པའི་ཨ་མི་རི་ཁ་བ་དེ་ཚོ་བསུ་བ་བྱས་པ་དང་། བྱང་ཀོ་རི་ཡའི་བཙོན་ཁང་ནས་གློད་གྲོལ་ཐོབ་པའི་ཨ་མི་རི་ཁ་བ་དེ་དག་གིས་ཨ་མི་རི་ཁ་རྒྱལ་ཁབ་ལ་བཀའ་དྲིན་ཆེ། སྲིད་འཛིན་ཌོ་ནལ་ཊམ་ལ་བཀའ་དྲིན་ཆེ། ཨ་རིའི་ཕྱི་སྲིད་དྲུང་ཆེ་བཀའ་དྲིན་ཆེ། ང་ཚོ་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་རང་ཡུལ་ལ་ཕྱིར་ལོག་ཐུབ་པར་དགའ་ཚོར་ཆེན་པོ་བྱུང་ཞེས་གསར་འགོད་གསལ་བསྒྲགས་སྤེལ་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་ཀྱང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཨ་མི་རི་ཁའི་སྤྱི་དམངས་དེ་དག་གློད་གྲོལ་བཏང་བར་རྗེས་སུ་ཡི་རང་ཡོད། ང་ཚོས་བྱང་ཀོ་རི་ཡ་གཞུང་གིས་ཨ་མི་རི་ཁའི་སྤྱི་དམངས་འདི་རྣམས་གློད་གྲོལ་གཏོང་གི་མ་རེད་བསམ་བྱུང་། ཡིན་ནའང་ཁོ་ཚོ་གློད་གྲོལ་བཏང་པ་རེད། དེར་བརྟེན་ང་ཚོས་གོམ་སྟབས་གསར་བ་ཞིག་འགོ་འཛུགས་བྱ་རྒྱུ་སྟབས་བདེ་རུ་སོང་ཡོད། ཁིམ་ཇོང་ཨུན་གྱིས་ཨ་མི་རི་ཁ་བ་འདི་རྣམས་གློད་གྲོལ་བཏང་བར་ཧ་ཅང་ཡག་པོ་བྱུང་སོང་། ང་དང་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པར་རེ་ལྟོས་ཆེན་པོ་ཡོད་ཅེས་གསར་འགོད་པ་ཚོར་གཏམ་བཤད་བྱས་འདུག 2017་ལོར་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ལན་མང་བྱས་པ་དང་། ཨ་མི་རི་ཁ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱིས་བྱང་ཀོ་རི་ཡར་དམག་བརྒྱབ་ནས་ཀོ་རི་ཡའི་གླིང་ཟུར་ལ་དམག་འཁྲུག་ཆེན་པོ་ཞིག་ལངས་རྒྱུའི་ཉེན་ཁ་བྱུང་སོང་། ད་ལོའི་ཕྱི་ཟླ་2་པར་ལྷོ་ཀོ་རི་ཡ་ཚོགས་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་དུས་སུ་ལྷོ་བྱང་ཀོ་རི་ཡའི་འབྲེལ་བ་ཡར་རྒྱས་སོང་བ་དང་། ཕྱི་ཟླ་4་པའི་ཟླ་མཇུག་ཏུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱུང་བ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་མཉམ་འབྲེལ་དམག་སྦྱོང་ཡང་རེ་ཞིག་མཚམས་འཇོག་བྱས་པ་དང་། ཞི་བའི་གྲོས་མོལ་གྱི་བརྒྱུད་རིམ་འདིའི་སྐབས་སུ་བྱང་ཀོ་རི་ཡ་གཞུང་གིས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱ་རྒྱུ་མཚམས་འཇོག་བྱས་པས། ཟླ་བ་འདིའི་ཟླ་མཇུག་གམ། ཡང་ན་ཕྱི་ཟླ་6་པའི་ཚེས་10་ཡས་མས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དང་། ཨ་རིའི་གཞུང་དང་བྱང་ཀོ་རི་ཡ་གཉིས་ཀས་ཕྱོགས་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་རྣམ་གཉིས་ཀྱི་ཐུག་འཕྲད་གྲོས་མོལ་ས་གནས་གང་དུ་བྱ་འཆར་ཡོད་མེད་ཕྱིར་བསྒྲགས་བྱེད་ཀྱི་མེད་ཀྱང་། ཉམས་ཞིབ་པ་ཕལ་ཆེ་བས་སྲིད་འཛིན་ཌོ་ནལ་ཊམ་དང་ཁིམ་ཇོང་ཨུན་གཉིས་སིང་ག་པུར་ལ་ཐུག་འཕྲད་གྲོས་མོལ་བྱ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། བྱང་ཀོ་རི་ཡ་དང་ཨ་མི་རི་ཁའི་ལོ་རྒྱུས་སུ་ཕྱོགས་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པ་ཐེངས་དང་པོ་ཡིན་པ་མ་ཟད། ཨ་མི་རི་ཁའི་སྲིད་འཛིན་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་ཐུག་འཕྲད་བྱས་ཚེ། ཨ་མི་རི་ཁས་བྱང་ཀོ་རི་ཡ་ངོས་ལེན་བྱེད་པའི་མཚོན་དོན་ཞིག་ཡོད་པ་དང་། ལྷག་པར་དུ་ལྷོ་ཀོ་རི་ཡ་གཞུང་གིས་ཨ་མི་རི་ཁ་དང་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱ་དགོས་པའི་སྐུལ་ལྕག་གཏོང་གི་ཡོད་པས། ཨ་མི་རི་ཁའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཐུག་འཕྲད་གྲོས་མོལ་བྱ་མི་ཐུབ་པའི་འགོག་རྐྱེན་མང་པོ་ཞིག་མེད་པར་གྱུར་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་ང་ཚོས་དོན་དག་ཆེན་པོ་ཞིག་འགྲུབ་ཐུབ་པའི་རེ་བ་ཡོད་སྲིད། གལ་སྲིད་ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་ཐུབ་ན་ངའི་བྱས་རྗེས་དང་གྲུབ་འབྲས་ཆེ་ཤོས་སུ་བརྩི་ཆོག་ཅེས་བཤད་པ་དང་། བྱང་ཀོ་རི་ཡའི་གཞུང་གིས་གློད་གྲོལ་བཏང་བའི་ཨ་མི་རི་ཁ་བ་དེ་རྣམས་2015་ནས་2016་བར་དུ་བྱང་ཀོ་རི་ཡར་ཡེ་ཤུ་ཆོས་ལུགས་ཁྱབ་སྤེལ་དུ་སོང་སྟེ། ཁོ་ཚོ་བྱང་ཀོ་རི་ཡའི་གཞུང་གི་སོ་ཉུལ་དང་བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་མགོ་རྟིང་སློག་རྒྱུའི་ངན་ཇུས་བཤམས་པའི་ནག་ཉེས་བཙུགས་ནས་ལོ་15་ངལ་རྩོལ་བསྒྱུར་བཀོད་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། བྱང་ཀོ་རི་ཡའི་བཙོན་ཁང་དུ་ཨ་མི་རི་ཁ་བ་དེ་དག་གི་ངལ་རྩོལ་བསྒྱུར་བཀོད་དང་འཚོ་བའི་དཀའ་ངལ་སོགས་ལ་གདོང་ལེན་བྱ་དགོས་ཐུག་མོད། འོན་ཀྱང་ཁོ་ཚོ་ན་ཚ་བྱུང་དུས་བྱང་ཀོ་རི་ཡའི་གཞུང་གིས་སྨན་བཅོས་བྱས་སོང་ཞེས་ཁིམ་ཏུང་ཆུལ་གྱིས་བཤད་ཡོད་པ་དང་། ད་ལྟ་ལྷོ་ཀོ་རི་ཡའི་གཞུང་གིས་ཀྱང་བྱང་ཀོ་རི་ཡས་བཙོན་འཇུག་བྱས་ཡོད་པའི་ལྷོ་ཀོ་རི་ཡའི་སྤྱི་དམངས་དྲུག་གློད་གྲོལ་གཏོང་དགོས་ཟེར་གྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་། Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འབྱོར་ཡུལ་ཞེས་པ་དེ་བདམས་ནས་དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་པད་མ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན། ང་ཚོ་གི་ཡར་བཤད་དང་ཤེས་ཡོན་གྱི་ལས་རིམ་དེ་གསན་རོགས། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི། རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ། གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་བགྲོ་གླེང་ཞུ་བའི་བརྗོད་གཞི་དེ་ད་ཉེ་ཆར་སྤྱི་ཟླ་5་པའི་ཚེས་6་གི་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ད་སྙན་གྲགས་ཆེ་བའི་སི་མི་སོ་ནི་ཡན་ལྟེ་གནས་ཁང་གིས་འཛམ་གླིང་གི་གློག་བརྙན་གསར་པ་ཁག་ཅིག་འབུར་འདོན་གྱིས་འགྲེམས་སྤེལ་ཞུས་པའི་ནང་ལ་བཏོན་པའི་སྲས་མཁར་གློག་བརྙན་ཁང་གིས་བཟོ་སྐྲུན་བྱས་པའི་བོད་པའི་གློག་བརྙན། My Son Tenzin་ཟེར་བྱས་ངའི་བུ་བསྟན་འཛིན་ཞེས་པ་དེ་བསྟན་གནང་བ་རེད། བྱས་ཙང་དེ་རིང་དེའི་ཐོག་གླེང་མོལ་ཞུ་ཡ་ཡིན། དེ་རིང་བརྗོད་གཞི་དེའི་ཐོག་གླེང་མོལ་གནང་བར་ད་ང་ཚོའི་རླུང་འཕྲིན་ཁང་ནང་ལ་ཡང་སེ་ཡང་སེ་འདྲ་ཡོང་གི་ཡོད་མ་རེད། ད་དེ་རིང་གློག་བརྙན་འཁྲབ་སྟོན་པ་གཙོ་བོ་འབའ་པ་ཚེ་རིང་རྡོ་རྗེ་ལགས་དང་འཁྲབ་སྟོན་པ་བྱ་རོག་ནང་གི་བཀྲ་ཤིས་དབང་ལྡན་ལགས་དང་ད་ག་ནང་བཞིན་གློག་བརྙན་དེའི་བཟོ་སྐྲུན་བཀོད་སྒྲིག་པ་བཀྲ་ཤིས་དབང་ཕྱུག་ལགས་བཅས་བྱས་ད། ཁོང་རྣམ་གསུམ་དེ་ཡོད། ཚུལ་ཁྲིམས་རྡོ་རྗེ་ལགས་མ་གཏོགས་གཞན་ཚང་མ་ད་གློག་བརྙན་དེ་དང་འབྲེལ་བ་ཡོད་པའི་མི་གཙོ་དེ་གའི་ཆ་ཚང་ང་ཚོའི་རླུང་འཕྲིན་གྱི་ནང་ལ་དེ་རིང་ཕེབས་ཡོད། ཆ་ཚང་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ། ཐུགས་རྗེ་ཆེ་གནང་། དེ་རིང་སྒྲ་འཇུག་ཞུས་པ་དེ་ཉི་མ་ཡིན་ནའི་རེད། གཟའ་འཁོར་གཅིག་ཙམ་ཅིག་རྗེས་ལ་རྒྱང་སྲིང་ཞུ་ཡ་རེད་དེ། ད་དེ་རིང་གཟའ་ཉི་མ་སྤྱི་ཟླ་5་པའི་ཚེས་6་བྱས་ནས་ད་དེ་རིང་སི་མི་སོ་ནི་ཡན་འགྲེམས་སྟོན་ཁང་གི་ནང་ལ་ཡ་ད་ཁོང་ཚོའི་མེ་ཡར་ཨོ་ཌི་ཊོ་རི་ཡམ་ནང་རྣམ་པ་ཚོས་གློག་བརྙན་དེ་སྟོན་གྲུབ་ཙམ་རེད། བྱས་ཙང་ད་རྣམ་པ་ཚོའི་ཚོར་བ་ཡིན་ནའི་ཞེ་པོ་ཅིག་ད་ལྟ་གསོད་པ་གསོད་པ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཆ་ནས་ད་དེ་རིང་གློག་བརྙན་དེ་ཅིག་འཛམ་གླིང་སྡིངས་ཆ་ད་ཆེན་པོ་བརྩི་དགོས་རེད། ག་རེ་ཟེར་སི་མི་སོ་ནི་ཡན་ནང་ལ་ལས་སླ་པོ་བྱས་སྟོན་ཡ་ཞིག་ད་རག་མ་རེད། ཡིན་ནའི་ད་རིང་བུ་བསྟན་འཛིན་སྟོན་ཡ་བྱུང་བ་རེད། བྱས་ཙང་དེ་འདྲའི་ཆ་ནས་ད་རྣམ་པ་ཚོ་བཞུགས་སྟངས་ལ་བྱས་བྱས་རེས་མོས་བྱས་ནས་ཞུས་པ་ཡིན་ན། དེའི་ཐོག་ལ་ཡ་ད་ཚོར་སྣང་རུ་ག་རེ་ག་རེ་བྱུང་མིན་དེ་ཐོག་མར་དེ་འདྲའི་གསུང་རོགས་གནང་ཞུ་གི་ཡིན། དང་པོ་དེ་འབའ་པ་ཚེ་རྡོ་རྗེ་ལགས་ཅིག་གསུངས་དང་། ལོ་ད་ཨ་རིའི་རླུང་འཕྲིན་གསན་མཁན་ཚང་མ་ལ་ལས་གུས་པའི་འཚམས་འདྲི་ཡང་བསྐྱར་ཞུ་གི་ཡོད། ད་རེས་དེ་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཟེར་གི་པད་མ་བདེ་ཆེན་ལགས། ད་རེས་ང་ཚོ་གློག་བརྙན་འདི་ད་East Coast་ཟེར་གི་རེད་པ། ཨ་རི་གི་དེའི་ཕྱོགས་ལ་ཡ་ད་གཟིགས་འབུལ་ཞུ་ཡ་དེ་ཐོག་མ་འདྲ་བོ་ཅིག་ཆགས་ཀྱི་འདུག་ཆེ་ཡིན་ནང་ནས། འདི་ལ་ཡ་ཕེབས་མཁན་ཡིན་ན་ཡང་དེ་རེད། ཕྱི་རྒྱལ་མང་པོ་ཞིག་ཕེབས་གནང་ཤག་བོད་རིགས་ཁག་ཅིག་ཕེབས་ཤག་ཁོ་རང་ཚང་མས་ཀྱི་དགའ་མོས་དཔེ་ཅན་ཆེན་པོ་འདྲ་བོ་ཞིག་ཐོབ་སོང་། ལོ་ལེ་སོ་ནི་བཀྲ་ཤིས་དབང་ལྡན་ལགས། ད་ག་ལ་བར་ཐེངས་མ་དང་པོ་རེད་པ་དེ། མི་མང་པོ་ཅིག་གིས་དགའ་བོ་བྱུང་བསམ་གྱི་འདུག་ལ། ཨ་ནི། ལགས་འོང་། ད་ཅི་ལྟར་ལགས་འོང་། ང་རང་དེ་གློག་བརྙན་ཅིག་དེ་ཇུས་འགོད་པ་ཡིན་པའི་ཆ་ནས་ཅིག་ལགས་འོང་། དེ་རིང་དེ་འདོད་བློ་དང་མ་སོང་དེ་ཁེངས་པོ་རུ་བྱུང་སོང་། ད་ཅི་ལྟར་ང་ཚོའི་གློག་བརྙན་འདི་ད་ལྟ་བར་དུ་ད་མང་པོ་ཅིག་དེ་བོད་རིགས་གཙང་གཙང་ཅིག་ཏོག་ཙམ་ཕན་ངེས་རེ་ཞོར་དེ་ད་ད་རེས་འདི་ད་ཁ་སང་ད་རྡ་རམ་ས་ལ་གཟིགས་འབུལ་ཅིག་ཞུས་པ་རེད། དེ་དུས་ཀྱི་ཅི་ལྟར་དེ་བོད་རིགས་མ་ཡིན་པ་དེ་ནས་མང་པོ་ཕེབས་ཤག་ད་དེ་མ་ཡིན་པའི་ད་ལྟའི་དེ་དེ་རིང་གི་དེ་གཟིགས་མོ་དེ་ལས་བོད་རིགས་མིན་པ་མང་པོ་ཞིག་ཕེབས་ཤག་ཨ་ནི་གློག་བརྙན་འགོ་བཙུགས་ནས་ཅིག་ད་ཚ་ཚ་པོ་འདུག་པས། ཧ་ལམ་ད་དེ་ཡར་ལངས་ནས་ཡར་འགྲོ་མཁན་ཕལ་ཆེར་ངས་ད་དེ་འདྲ་མཐོང་མ་སོང་། ད་འདི་ལ་དུས་ཙང་ནས་ད་ཕལ་ཆེར་ཐུགས་དེ་མཉེས་པོ་བྱུང་ཡོད་ས་རེད་བསམ་ད་ར་བྱུང་སོང་ལགས། ལགས་ལགས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་མུ་མཐུད་ནས་བྱས་པ་ཡིན་ན། ད་ཁྱེད་རང་གློག་བརྙན་དེ་དང་པོ་འགོ་སྟོད་བཟོ་དུས་ཀྱི་ཅིག་དམིགས་ཡུལ་བྱུང་གི་རེད། ད་ད་ཆ་བཟོས་གནང་བྱས་བྱས་ནས་སྟོན་ཡག་འགོ་བཙུགས་པས་མ་ཟད། སི་མི་སོ་ནི་ཡན་གྱི་ལྟེ་གནས་ཁང་གི་སྟོན་དུས་སྐབས་ལ་ཡ་ཅིག་འཛམ་གླིང་སྡིངས་ཆ་ག་ལ་གང་འཚམ་ཅིག་གི་ནང་ལ་ཡ་སྟོན་ཐུབ་ཡ་བྱུང་གི་རེད། བྱས་ཙང་དེ་འདྲའི་ཆ་ནས་ཁྱེད་རང་ཐོག་མར་བཟོ་བའི་སྐབས་ཀྱི་དམིགས་ཡུལ་དང་ད་ལྟའི་སྐབས་ལ་ཡ་ཕྱི་ལྟས་ལོག་དགོངས་པ་བཞེས་པ་ཡིན་ན། དམིགས་ཡུལ་དེ་ཡག་པོ་ཞིག་འགྲུབ་ཀྱི་འདུག་དགོངས་ཀྱི་འདུག་གས། ལགས་འོང་། དེ་ལགས་འོང་། དེ་ཡག་པོ་ཞིག་འགྲུབ་ཀྱི་འདུག་བསམ་གྱི་འདུག་ལགས་འོང་། ཇི་ལྟར་ད་ཐོག་མར་ང་ཚོས་ད་འཆར་གཞི་སྒྲིག་ཡས་ཁོ་རང་དེ་ད་དེ་གློག་བརྙན་བཟོས་ཚར་བའི་གཞུག་གུ་ལ་ད་ང་ཚོ་གློག་བརྙན་དུས་སྟོན་ཁག་དང་ཅིག་གི་ཁྱབ་བསྒྲགས་དང་ལྡན་པའི་ཨ་ནི་ཏོག་ཙམ་དེ་གཟིགས་འབུལ་ཞུ་བའི་ཏོག་ཙམ་འཆར་གཞི་བསྒྲིགས་པ་རེད། དེ་གཞིར་བཟུང་གིས་ད་ཇི་ལྟར་གློག་བརྙན་དུས་སྟོན་ཁག་ད་ཞེ་དྲག་གི་དེ་ཧ་ལས་ཀྱི་ཇི་ལྟར་ང་ཚོས་ཅིག་འབད་བརྩོན་གང་མང་མང་ཞུས་ཡིན་ཏེ་དེ་ཙམ་གྱིས་ད་སོ་སོ་བྱུང་ཆོག་ག་བསམ་སྟངས་དེ་གས་མ་བྱུང་། དེ་ཡིན་ནའི་ད་ད་ལྟ་དེ་སི་མི་སོ་ནི་ཡན་དེ་ལ་ཡ་ཅིག་དེ་བསྟན་ཡས་ཀྱི་གོ་སྐབས་བྱུང་བ་དེ་དངོས་གནས་ཨ་ནི་དེ་བསོད་བདེ་ཅན་ཞིག་ཡིན་བསམ་ཚར་འདུག་ལགས་འོང་། ཡ་དེ་ཡག་པོ་བྱུང་བསམ་ཚར་འདུག་འདི་ག་ལ་འཕར་མ་ཞུས་པ་ཡིན་ན་ལོ་ཟླ་ཉིན་ལོ་དེ་ཆ་ཚང་ལོ་ད་བཀྲ་ཤིས་ལགས་ཀྱི་གཙོ་བོ་གི་འཆར་གཞི་ཡོད་པ་ནང་བཞིན་ང་ཚོ་འཛམ་གླིང་ཡོངས་ལ་གློག་བརྙན་དུས་སྟོན་ཚང་མའི་ནང་བཏང་བ་རེད། ལོ་གཅིག་ཆ་ཚང་ཞིག་ང་ཚོ་དེ་དུས་ཚོད་ཟིན་པ་རེད། དེ་ནས་ད་དུས་སྟོན་ཁ་ཤས་ཤིག་ནང་ལ་ང་ཚོ་ཚུད་བྱ་དགའ་དེ་འདྲ་ཐོབ་པ་བྱུང་ཡོད་རེད། ད་ད་རེས་དེ་ང་ཚོ་དུས་སྟོན་གྱི་ཁག་ཅིག་ད་ལོའི་ལོ་བ་ཞིག་དང་པོ་དེ་ཆགས་བསྡད་ཀྱི་ཡོད། ལགས་ལགས་སོ། ཡིན་དུས་ད་ལྟ་གློག་བརྙན་དེ་གི་ད་སྒྲུང་རུབ་ཅིག་ཞུས་པ་ཡིན་ན་ཨ་ནི། རྣམ་པ་ཚོས་གློག་བརྙན་དེ་ནས་ཚུར་དཔེ་ཟུར་འདོན་བྱས་བྱས་ནས་ལྷན་ཅིག་བཏང་གི་ཡིན། དེའི་རྗེས་ལ་ཡ་ད་གློག་བརྙན་འཁྲབ་གནང་མཁན་གཙོ་བོ་གཉིས་པོ་དེ་བསྡད་འདུག་ཨ་ནི་ཚེ་རྡོ་རྗེ་ལགས་དང་བཀྲ་ཤིས་དབང་ལྡན་ལགས། ཁྱེད་རང་གཉིས་ཀྱིས་ད་དེའི་ནང་གི་ཅིག་གི་སོ་སོ་སོའི་གི་ཨ་ནི་འཁྲབ་བྱ་ག་རེ་ཡིན་མིན་དེ་ཚོའི་སྐོར་ལ་ཡ་དཔེ་གསུང་རོགས་གནང་ཞུ་གི་ཡིན། ཨ་ནི་ཐོག་མ་དེ་ཨ་ལེ་གློག་བརྙན་དེའི་ནང་ལ་ཡ་འཁྲབ་པའི་དཔེ་ཚོ་གསན་རོགས་གནང་། ང་རང་རང་གི་ཨུ་ཚུགས་རྒྱབ་ཅིག་བཏང་པས། ལོ་ཁ་ཤས་གཞུག་གུ་ལ་ཨ་མ་ལགས་གཤེགས་པ་རེད། རྐྱེན་དེ་རྗེས་ལ་ཆོས་ལ་ཞུགས་ཡིན་པས་ལགས། ཨེ་བསྟན་འཛིན། ཡ་བདེ་པོ་བདེ་རྐྱང་། བསྟན་འཛིན་ལྷུན་གྲུབ་ལགས་ཀྱི་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། This is not a missing case. This is a case of looking for an address. But officer, for him, བྱས་ཙང་ད་ཚེ་རྡོ་རྗེ་ལགས་འདི་ནང་ལ་ཨ་ནི་འཁྲབ་མཁན་གཙོ་བོ་འདི་པཱ་ལགས་ཨ་མི་རི་ཀའི་ནང་ལ་ཨ་ནི་སོ་སོའི་བུ་བཙལ་ག་ཕེབས་ཡག་གི་འཁྲབ་གནང་འདུག་ཨ། བྱས་ཙང་འདི་གི་ད་འཁྲབ་ཡག་གི་ཅིག་གི་རིམ་པ་འདི་གའི་བརྒྱུད་རིམ་དང་ཨ་ནི་སོ་སོའི་ག་རེ་ར་ཅིག་འདི་ནང་ལ་གཙོ་བོ་འཁྲབ་གནང་ཡོད་ཅིག་གསུངས་གནང་དང་། ལགས་སེ། ད་ད་ལྟ་གློག་བརྙན་འདི་གི་སྒྲུང་གཞི་འདྲ་བོ་ཅིག་གཙོ་བོ་དེ་བོད་ནང་ལ་ཡ་པཱ་ལགས་ཅིག་གི་བུ་དེ་རྒྱ་གར་ལ་ཡ་ད་80་གྱ་གྲངས་ནང་ལ་མང་པོ་ཞིག་བཏང་ཡ་གི་དེ་དུས་ཚོད་ཤར་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་རེད། ང་རའི་འཁྲབ་པའི་དེ་པཱ་ཕ་དེ་འཁྲབ་ཀྱི་ཡོད། ཨ་ནི་པཱ་ཕ་དེ་ད་གཞུག་གུ་ལ་ཡ་སོ་སོའི་བཟའ་ཟླ་དེ་འདས་གྲོངས་ལ་ཕྱིན་པ་སོང་ཙང་ཁོ་རང་རྒྱན་འཇོག་ཞུས་བཞག་པ་ཅིག་རེད། བྱས་ཙང་གློག་བརྙན་ནང་ལ་རྣམ་པ་ཚོས་གཟིགས་པའི་སྐབས་ལ་ཡ་ངའི་འདོན་ཆ་དེ་གྲྭ་པ་ཞིག་ཐོན་ཡོང་མཐོང་ཡོང་གི་རེད། དང་ཤོས་དེ། བྱས་ཙང་པཱ་ལགས་ཁོ་རང་ཨ་ནི་ཕྱི་རྒྱལ་ལ་ཡ་སོ་སོའི་བུ་དེ་འཚོལ་ག་ཡོང་ཡ་གི་དེ་འདྲས་ཀྱི་ད་ལོ་རྒྱུས་འདྲ་བོ་ཅིག་གཟིགས་བསྡད་ཀྱི་རེད་རྣམ་པ་ཚོས་ཀྱི། ལགས་འོང་། ལགས་ལགས། ནི་ཨ་མི་རི་ཀའི་ནང་ལ་ཡ་ད་བུ་ཅིག་ཡོད་རེད་པ། ཨ་ལས། ལགས་འོང་། ད་བུ་དེ་རྒྱ་གར་ལ་ཡ་མེད་པ་བྱས་རྩད་གཅོད་བཏང་དུས་ཁོ་རང་ཕྱི་རྒྱལ་ཕྱིན་པ་དེ་ཨ་རི་ནང་ལ་ཕྱིན་པ་ཅིག་གནས་ཚུལ་ཅིག་པཱ་ལགས་དེ་རག་བྱས་ཁོ་རང་ཨ་རི་ལ་ཡ་ད་བུ་དེ་འཚོལ་ཡ་གི་ཐབས་ཤེས་བྱས་བྱས་རྒྱ་གར་ཨ་རི་ལ་གང་ཅི་ཐབས་ལམ་གང་ཅིའི་ཐོག་ནས་ཁོ་རང་དེ་ཕེབས་ཐུབ་པ་བྱུང་། དེ་ནས་གནམ་ཐང་ལ་ཡ་ད་སོ་སོའི་གི་ལས་དང་དེ་འདྲས་ཀྱི་དབང་གིས་བོད་རིགས་མོ་ཊ་བཏང་མཁན་ཁ་ལོ་པ་ཅིག་ནམ་རྒྱུན་འགྲུལ་འཁོར་བཏང་མཁན་རེད་པ་ལགས། འགྲུལ་འཁོར་རླངས་འཁོར་བཏང་མཁན་ཅིག་དང་ཤོས་དེ་ཐུག་ཨ་ནི་ཁོ་རང་ངོ་སྤྲོད་བྱུང་བྱས་ཨ་ནི་ཁོ་བོད་པ་ཡིན་པ་གཅིག་པ་ཅིག་ཧ་གོ། ཨ་ནི་མི་དང་ཤོས་ཐུག་ཡ་དེ་བོད་པ་བྱས། འདི་ནང་ནས་བུ་དེ་མོ་ཊ་བཏང་མཁན་དེ་གཞོན་གཞོན་ཁོ་རང་མིང་ལ་བསྟན་འཛིན་ཟེར། བུ་དེའི་ལོ་ཚད་དེ་ཡང་ཁོ་རའི་བུ་དང་ལོ་མཉམ་འདྲ་ཞིག་ཁེལ། དེ་འདྲས་ཀྱི་ཉི་མ་དང་པོ་དེ་ཐུག་དེ་ནས་ཀྱང་ད་བུ་གི་སྙིང་རྗེ་བོད་པ་ཡིན་པའི་ཆ་ནས་ཁོས་ཀྱང་སྤུ་གུ་དེ་འཚོལ་ཡ་རོགས་པ་དེ་འདྲ་བྱས་བསྡད་ཀྱི་རེད་ལགས། གློག་བརྙན་ཆ་ཚང་ནང་ལ་ཡ། མཐའ་མ་དེ་ལ་ཡ་བུ་དེ་སོ་སོའི་བུ་དེ་མ་རྙེད་པའི་གི་ད་དཀའ་ངལ་ཁ་ཤས་ཤིག་ན་ཡོད། ད་ཚང་མ་དེ་ཞུས་དེ་ནས་རྣམ་པ་གཟིགས་མོ་གཟིགས་ག་ཕེབས་ཀྱི་རེད་ད་མེད་ཐེ་ཚོམ་རེད། བྱས་ཙང་མཐའ་མ་དེ་ལ་ཡ། ཡིན་ནའི་ཁོ་ཚོ་ད་ཅིག་གི་རླུང་འཕྲིན་དེ་བརྒྱུད་བྱས་ནས་ཨ་ལས་སྒྲུང་འདི་འདྲས་ཅིག་ཡོད་པ་འདྲ་བསམ་བྱས་གཟིགས་སྙིང་འདོད་པོ་རུ་ཅིག་ཏན་ཏན་ཆགས་ས་རེད། ལགས་རེད། གནས་སོང་ཡིན་དུས་བཀྲ་ཤིས་དབང་ལྡན་ལགས་ཀྱི་འདི་ནང་གི་འདོན་ཆ་ག་རེ་རེད། ང་མོ་ཊ་ཁ་ལོ་བ་ཞིག་ཡིན། འཁྲབ་ཀྱི་ཡོད། ད་ལྟད་མོ་ནང་ལ་བུ་གཅིག་ཁོ་རང་གི་མི་ཚེ་ནང་ལ་གཅིག་དཀའ་ངལ་མང་པོ་བཟོ་ར་རེད། ཁོ་རང་མི་ཚེ་ཏག་ཏག་མ་བསྡད་བྱས། ཡིན་ན་ཡང་གཅིག་བོད་པ་གཅིག་པ་འདྲ་བོ་གཅིག་ཐུག་ཙང་ཕར་ཕྱོགས་དེ་ལ་དཀའ་ངལ་མཐོང་། འདི་འདྲས་ཀྱི་ད་ཁོ་རང་གཉིས་ཀྱི་ཡིན་ན་ད་འཆམ་པོ་ཆགས་སྟངས་དེ་གཅིག་ ཅིག་མང་པོ་ཅིག་འགྲོ་དུས་ཨ་ནི་དེ་ཁོ་ལྟད་མོ་དེ་འདྲ་འགྲོ་ཆ་མེད་ར་ཧོན། ལགས་ལགས་སེ། ད་ཆ་ཚང་ང་ཚོ་ལོ་རྒྱུས་མ་ཞུས་པ་བྱས་བྱས་ནས་ཨ་ནི་གསན་མཁན་རྣམ་པ་ཚོས་ཀྱི་དངོས་སུ་དེ་གཟིགས་པའི་གི་ཨ་ནི་རེ་བ་ཞུ་བྱས་བཞག་གི་ཡིན། ཨ་ནི་ད་གློག་བརྙན་དེ་དེ་འདྲ་བསྟན་གནང་བ་དང་ཨ་ནི་ཕྱི་རྒྱལ་ལྷག་པར་དུ་མང་པོ་ཅིག་དོ་སྣང་བྱེད་ཡ་ད་དེ་འདྲ་ཡོང་གི་ཡོད་རེད། རྣམ་པ་ཚོའི་ངོས་ནས་ཅིག་གི་བོད་པའི་གི་གློག་བརྙན་དེ་བོད་མི་ཚོས་གཟིགས་པ་ག་རེ་ཟེར་དེ་བོད་སྐད་ནང་ལ་འདུག་ག་ལ། ཨིན་ཇིའི་ནང་ལ་ཡ་ད་དེ་ལོ་རྒྱུས་དེ་གས་དེ་འོ་དེ་བྲིས་བཞག་པ་དེ་ཀློག་ན་ཡོད་རེད་གཟིགས་ཡ་ཡོད་རེད་མ་གཏོགས་པའི་གཞན་མའི་བོད་སྐད་ནང་ཡོད་པ་དང་བོད་སྐད་དེ་ཡ་ད་མང་པོ་ཅིག་བྱས་ན་དེའི་ནང་ལ་ཡ་བོད་སྐད་རྣམ་པ་ཚོས་བོད་སྐད་ཡག་པོ་སྐྱོན་ཡ་དང་ད་བཀའ་མོལ་གནང་སྟངས་ཚོ་ཡག་པོ་ཞེ་པོ་ཞིག་འདུག་ཟེར་བ་རེད། འཁྲབ་སྟངས་ནི་ཞེ་པོ་ཡག་པོ་འདུག་ད་ཚང་མས་བསྟོད་ར་བཏང་གནང་གི་འདུག་བྱས་ཙང་དེ་འདྲའི་ཆ་ནས་ད་བོད་པའི་གཞོན་སྐྱེས་དེ་རིང་ང་ཚོའི་ལས་རིམ་འདི་གཞོན་སྐྱེས་ཀྱི་ལས་རིམ་ཡིན་པ་ཆ་ནས་བོད་པའི་གཞོན་སྐྱེས་ཚོས་ཀྱི་ཨ་ནི་ངའི་བུ་བསྟན་འཛིན་ཟེར་ཡག་གི་གློག་བརྙན་འདི་གཟིགས་དགོས་ཡ་ལ་ཡ་གནད་འགག་ག་རེ་གཟིགས་འདུག་ག་རེ་བྱས་ནས་གཟིགས་དགོས་ཀྱི་རེད་དགོངས་ཀྱི་འདུག་གས། ལགས་འོང་། འདི་སྤྱིར་བཏང་ད་ངའི་བུ་བསྟན་འཛིན་ཟེར་འདི་ད་འདི་སྤྱིར་བཏང་དམིགས་བསལ་ད་གཞོན་སྐྱེས་ཡིན་པའི་ཆ་ནས་ཅིག་གཟིགས་དགོས་རྒྱུ་མཚན་འདྲ་ངས་ཅིག་ཁ་ཤས་ཤིག་མར་ཞུ་བ་ཡིན་ན། ད་སྤྱིར་བཏང་ང་རང་ཅིག་གློག་བརྙན་བཟོ་མཁན་ཅིག་འདུག་ཙམ་པ་ཡང་འདི་ཡག་པོ་ཞེ་པོ་ཅིག་བཟོས་ཡོད་ཅེས་བོར་ཤོར་བ་དེ་འདྲ་གང་ཡང་མེད་དེ། ཡིན་ནའི་ད་ཅིག་ལགས་འོང་ཅིག་འདིའི་སྐོར་ལ་ཅིག་ངས་རོབ་ཞུ་བ་རུ་བྱས་ན། ད་དཔེར་ན་གལ་ཆེ་ཤོས་དེ་གཙོ་བོ་སྒྲུང་འདི་ཆགས་ཀྱི་འདུག་འདི་ནང་ལོགས་ལ་ཅིག་སྒྲུང་འགྲོ་སྟངས་རེད། ད་ནང་བཞིན་པ་ད་འདི་སྒྲུང་འདི་སྤྱིར་བཏང་གློག་བརྙན་ཅིག་ཡིན་པའི་གཞུག་གུ་ད་སྒྲུང་ཅིག་མར་བཤད་དགོས་ཀྱི་རེད། སྒྲུང་བཤད་པའི་གཞུག་གུ་ལ་ད་འདི་ནང་ལོགས་ཅིག་མི་སྣ་མང་པོ་ཞིག་དགོས་ཀྱི་རེད། མི་སྣ་ཚང་མ་མཉམ་དུ་ཕྱོགས་ཡོངས་ནས་མཉམ་དུ་ཕར་འཛོམས་ནས་ཨ་ནི་ཏོག་ཙམ་ཕར་སྒྲུང་ཅིག་མར་ཅིག་སྒྲུང་ཅིག་མར་འབྲི་དགོས་ཀྱི་ཡོད་རེད། འདི་ག་ལ་ཡང་པར་རྒྱག་སྟངས་རེད། ད་ནང་བཞིན་པ་ཨ་ནི་སྒྲིག་སྦྱོར་བྱེད་སྟངས་རེད། དེ་ཚོ་ཨ་ནི་ཕྱོགས་གང་ཅིའི་ཐད་ལ་ཡིན་ནའི་གང་ཡག་ཡག་བྱུང་སོང་བསམ་བསམ་རེ་ཞུ། ད་གལ་སྲིད་ད་གཞོན་སྐྱེས་ཚོའི་ནང་ལོགས་ནས་ཡང་ཅིག་ཁ་ཤས་རྗེས་མ་མ་འོངས་ཡང་ཅིག་གློག་བརྙན་བཟོ་སྟངས་དེ་འདྲའི་གི་ཐོག་ལ་དབྱིངས་ཡོད་པ་རུ་བྱས་ན། ད་བཟོ་ཡ་རེད། ད་ནང་བཞིན་པ་འཁྲབ་ཡ་དེ་འདྲའི་ཐོག་ལ་དབྱིངས་ཡོད་པ་རུ་བྱས་ན་ཨ་ནི་གློག་བརྙན་འདི་བལྟས་པ་ཡིན་ན་དེ་ནས་ཚུར་ཡང་ཏོག་ཙམ་མིག་དཔེ་ལེན་དེ་འདྲ་ཁ་ཤས་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ་ལ། ཅིག་ལགས་འོང་ཅིག་ད་གཞི་རྩའི་ཐོག་ནས་ཏོག་ཙམ་བལྟས་པ་རུ་བྱས་ན། ལགས་འོང་། ལགས་ལགས་སོ། གཙོ་ལགས་བྱས་པ་ཡིན་ན་ད་གློག་བརྙན་འདི་བོད་པའི་གཞོན་སྐྱེས་ཚོས་ལྷག་པར་དུ་ཅིག་གཟིགས་དགོས་ཡ་འདུག་དགོངས་ཡ་རེད། རྒྱུ་མཚན་ག་རེ་རེད་ཅེས་གསུངས་འདུག་འདི་ནང་ལ་གཞོན་སྐྱེས་ཚོ་གཟིགས་ཐུབ་པ་ཡིན་ན་ག་རེ་ཡག་པོ་འདུག་དང་པོ་དེ་བོད་པའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་འདྲ་ཡང་ཁོ་རང་ཚོས་ཚོར་ཐུབ་ཡ་དེ་འདྲ། པཱ་ལགས་དེ་བོད་ནས་ཡོང་བཞག་པའི་རྒྱབ་ལྗོངས་ཁོ་རང་དེ་ན་མཐོང་ཐུབ་ཀྱི་རེད། ག་འདྲ་ཟིན་མེད་དེ་བཤད་མི་དགོས་ཐོག་ནས། གཉིས་པ་དེ་འདི་ནང་ལ་ཡ་འཁྲབ་མཁན་དེ་གཞོན་པ་རྐྱང་རྐྱང་མང་ང་ཡོད་རེད། ལགས་ལོ་རྒན་ཤོས་དེ་ང་རང་ཚོ་ཕྱིར་ང་རང་ཚོ་ལོ་50་འདྲ་པོ་ཅིག་རེད། དེ་ལ་དུས་ངའི་ལོ་ཚད་དེ་ཡ་དཀྱིལ་འདྲ་པོ་ཅིག་འདུག་ཨ་ནི་འདི་ནང་ལ་གཞོན་སྐྱེས་འཁྲབ་མཁན་ཚང་མས་ཀྱི་སྐད་དེ་འདྲ་མིན་ཞིག་བརྒྱབ་ཡོང་གི་རེད། འདི་ནང་ལ་དཔེར་ན་ཨ་རིའི་ནང་ལ་སྐད་སྐྱོར་བྱས་ན་དེ་ཕྱི་རྒྱལ་སྐད་དེ་འདྲ་ཞིག་བརྒྱབ་བསྡད་མཁན་ཞིག་ཨ་ནི་པཱ་ལགས་དེ་ན་བོད་རང་ནས་ཡིན་པ་སོང་ཙང་བོད་སྐད་དེ་གཙང་མ་འདྲ་པོ་ཞིག་བྱས་ཙང་ཁོང་ཚོས་བལྟས་པའི་སྒང་ལ་ཕྱོགས་གཉིས་ཆ་མཐོང་ཐུབ་ཡ་ཅིག་ཨ་ནི་ཁོ་རང་ཚོའི་ནམ་རྒྱུན་ཉི་མ་ཉི་མ་གི་སྐད་ཆ་བཤད་ཡ་ནང་ལ་ང་རང་ཚོ་དེ་བ་སྐད་སྐྱོར་དང་འཚར་ལོངས་བྱེད་རྒྱུ་ནི་བོད་སྐད་དང་ཨིན་ཇི་ལབ་དུས་ཨིན་ཇི་མང་ང་བརྒྱབ་བསྡད་ཀྱི་འདུག་ཨ། ད་དེ་སྲིད་པ་ནི་ཁོང་ཚོས་ཀྱི་ཏོག་ཙམ་ཨིན་ཇི་བརྒྱབ་ན་ཕྱི་ལོགས་ནས་ལྟ་དུས་ག་འདྲས་ཚོར་གྱི་ཡོད་མེད་ཁོ་རང་སོ་སོ་སོ་ཅིག་ཤེལ་སྒོ་ནང་བཞིན་མཐོང་ཐུབ་ཡ་ཅིག་ཕལ་ཆེར་འདི་ནང་མཐོང་ཐུབ་ཀྱི་འདུག་བསམ་གྱི་འདུག་དེ་འདྲས་ཡོད་དུས་རྗེས་མ་ཁོང་ཚོ་བོད་སྐད་ལ་ཏོག་ཙམ་དོ་སྣང་སྤྲད་དང་ཨིན་འདྲ་ལ་ཡ་ཅིག་དབྱིངས་འདྲ་ཞིག་སླེབས་ས་རེད་བསམ་བསམ་འདྲ་ཞིག་དྲན་གྱི་ལགས་འོང་། ལགས་ལགས་སོ། ད་ག་ནང་བཞིན་ཨ་ནི་ང་རང་ཚོ་འདི་ནང་ལ་ཡ་ད་རྒན་བརྗོད་ཞུས་པའི་གི་མི་གཅིག་ཡིན་པའི་ཆ་ནས་གྲྭ་ཆས་གྱོན་ཕེབས་ཀྱི་ཡོད་རེད། ཡང་ངའི་བུ་རྩད་གཅོད་བཏང་གི་ཡོད་ཟེར་དུས་ག་ལ་ཡ་གཅིག་གི་ད་རབ་བྱུང་པའི་མིན་པ་གི་དེ་འདྲས་ཀྱི་ཚོར་བ་ཅིག་ཡོང་གི་རེད། དེ་འདྲས་བྱེད་དུས་ཅིག་ཕྱི་རྒྱལ་དེ་ཚོའི་ལྟད་མོ་ལྟ་དུས་དང་ད་ག་ནང་བཞིན་ཡང་བོད་པའི་གཞོན་པ་ནང་ལ་ཡ་ད་སོ་སོ་སོའི་ཅིག་ཡུལ་སྲོལ་གོམས་གཤིས་ཞེ་དྲག་མ་ཤེས་པའི་འདི་ཚོ་ལ་ཡ་ཨ་ནི་ང་ཚོས་འགྲེལ་བཤད་ར་བ་ག་འདྲས་སེ་སྐྱོན་དགོས་རེད། རྩ་བའི་ད་ང་ཚོས་རྒྱན་ཆོས་ཞུས་རེད་ཟེར་ཡ་ཅིག་ཚིག་ཅིག་འདུག་བ་ལ། ང་རང་ཚོ་མི་སྐྱ་གི་ནང་ལ་ད་ཆོས་ཕྱོགས་ཐོག་ནས་ག་འདྲས་ཡིན་མེད་གང་ཤེས། དེ་ཡོད་དུས་ཙམ་པ་དེ་སྔོན་མ་ནས་ང་རང་ཚོ་སྲོལ་རྒྱུན་འདྲ་བོ་ཞིག་འདུག་བ་ལ། འདི་ད་ད་ལྟ་ཨ་རི་ལ་ཅིག་སྡོད་རྒྱུ་གི་གཞོན་སྐྱེས་ཚོ་འདི་བརྗེད་ཀྱི་ཡོད་མ་རེད། ད་དེང་སང་གོ་ཡ་མ་གཏོགས། སྔོན་མ་ང་རང་ཚོ་རྒན་པ་ཚོ་ཚང་མས་ཟུར་དེ་གཟིགས་བསྡད་ཡོད། སོ་སོ་ནང་མི་ནང་ལ་འདི་འདྲ་ཡོད་མཁན་མང་པོ་ཡོད་རེད་བ་ལ། དེ་ལ་དེ་གཞོན་སྐྱེས་ཚོས་ད་རེས་གློག་བརྙན་གཟིགས་པ་ཡིན་ན་ཁོང་ཚོས་ཨོ་འདི་ང་གོ་བ་མ་མཐོང་མ་བྱུང་། ད་དེ་རིང་དངོས་གནས་མཐོང་ན་འདི་འདྲ་འདྲ་བོ་ཅིག་ཡོད་ས་རེད་བསམ་ནས་གློག་བརྙན་གྱི་ལམ་ནས་ཁོང་ཚོས་མཐོང་ཐུབ་ཡ་ཅིག་པ་ཕ་དེ་གི་གནས་སྟངས་དེ་ཁོང་ཚོས་མཐོང་ཐུབ་ཀྱི་ཡོད་རེད་བ་ལ། མི་སྐྱ་ཅིག་ཡིན་པ་ད་མཐོང་གི་མ་རེད། དེ་ནི་གྲྭ་ཆས་གོན་ཡོད། དེ་ནི་ཁོའི་རྒྱབ་ལྗོངས་ལོ་རྒྱུས་དེ་མི་སྐྱ་ཡིན་པ་ཅིག་དེ་འདྲའི་ཐོག་ནས་ཁོང་ཚོས་ལོ་རྒྱུས་ཀྱི་ཐོག་ནས་ཡང་མཐོང་ཐུབ་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་ལགས། ཨ་ནི་དབང་ལྡན་ལགས་ཁྱེད་རང་གིས་འདི་ནང་ལ་ཡ་ད་གཅིག་ནས་མོ་ཊའི་ཁ་ལོ་བ་ཡིན་པ་དང་ཡང་མཇུག་གོ་ཨ་ནི་བུ་བསྟན་འཛིན་བཙོན་རོགས་ལ་ཡ་ཁྱེད་རང་གིས་རོགས་པ་ཞེ་པོ་ཅིག་གནང་བ་རེད། བྱས་ཙང་འདི་འདྲས་ཅིག་སོ་སོ་འཁྲབ་བསྡད་དུས་སོ་སོ་ལ་ཚོར་བ་ག་རེ་སླེབས་འདུག་ཚོར་བ་འདི་ད་ག་ལབ་རེད། བོད་པའི་སྤྱི་ཚོགས་འདི་ཧང་སང་ཆེན་པོ་མེད་དུས་ཨ་ནི་སོ་སོ་སྔོན་མ་ད་90་གི་རྗེས་ལ་ང་ཚོ་ད་ཨ་རིར་སླེབས་ནས་མང་པོ་འགྲོ་ཟེར་བ་དེ་འདི་ཅིག་སོ་སོའི་གི་སྤྱི་ཚོགས་ནང་ལོགས་མཐོང་བསྡད་དེ་ཅིག་མང་པོ་འགྲོ་ཅིག་ཅིག་ག་ལབ་རི་ལེ་ཊི་བྱེད་ཐུབ་སོ་མགོ་ཚོས་མཁན་བཟོ་འདྲ་འགྲོ་ཞིག་འདུག་ད་འདི་ལབ་དུས་ཅིག་མཉམ་དུ་ལ་སྒྲུང་འདིའི་འགྲོ་སྟངས་དང་སོ་སོའི་གི་དེ་ཅིག་ཅིག་འདི་སླེབས་ཐུབ་སོ་ག་ལབ་རེད། རི་ལེ་ཊི་བྱེད་ཐུབ་ཡ་སླེབས་སོ་ར། དེ་བྱེད་དུས་ཅིག་དུམ་དེ་བཟོ་འདྲ་འགྲོ་ཆགས་སོ། ད་ང་རང་གི་བསམ་ཚུལ་ལ་ལའོ། འཁྲབ་ཡ་ལ། ད་ལྟ་ད་བཀྲ་ཤིས་ལགས་ཁྱེད་རང་ཚོས་གསུངས་ན་དཔེ་དེ་ གློག་བརྙན་འཁྲབ་ཡག་ཟེར་ཅིག་ཡོད་རེད་བ། ད་གློག་བརྙན་བཟོ་ཡག་རེད། ད་ག་ནང་བཞིན་འཁྲབ་ཡག་རེད། ཚེ་རྡོ་རྗེ་ལགས་འདྲ་བ་ཡིན་ན་བོད་གཞུང་ཟློས་གར་ནང་ལ་ཞུགས་བྱས་ནས་ད་ཆ་ཚང་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ཅིག་འཁྲབ་ཁྲིད་དང་འཁྲབ་ཁྲིད་སློབ་སྟོན་དང་ད་མང་པོ་ཞིག་གནང་གྲུབ་རེད། བྱས་ཙང་དེ་འདྲའི་ཆ་ནས་གློག་བརྙན་ཞུ་ཡག་གི་ད་བརྒྱུད་རིམ་ད་ག་འདིའི་གི་ཨ་ནི་ཅིག་གནད་འགག་དང་འདིའི་ནང་ལ་ཡ་འདི་བརྒྱུད་བྱས་ནས་ཨ་ནི་བོད་ཀྱི་གནས་ཚུལ་ཡིན་ནའི་རེད། མི་སྒེར་སོ་སོའི་གི་ཅིག་འཚོ་བ་ཡིན་ནའི་རེད། དེ་ཚོའི་ཐོག་ལ་ག་འདྲས་བྱས་ནས་ཤུགས་ཆེ་སྟོན་ཐུབ་ཀྱི་ཡོད་པ་ལ་ཟེར་གྱི་ཡོད། ལགས་འོང་། ད་འདི་ལའང་ཅིག་ད་གློག་བརྙན་གྱི་བརྒྱུད་རིམ་སྐོར་ལ་ཞེ་དྲག་གི་ད་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་སོ་སོའི་གི་ད་སྤྱིར་བཏང་ག་རེ་ཡིན་ནའི་ཅིག་སོ་སོའི་གི་ད་དཔེར་ན་བོད་པའི་རྩ་དོན་ཡིན་ནའི་རེད། ད་ག་རེ་ཡིན་ནའི་སོ་སོས་ཅིག་བཤད་དགོས་བསམ་ཙང་འདི་གློག་བརྙན་བརྒྱུད་ནས་བཤད་དེ་ད་ཧ་ལམ་ལ་རྒྱ་དང་མ་སོང་དེ་ཆེ་ཤོས་དེ་བསམ་གྱི་འདུག་དཔེར་ན་དེ་རིང་འདྲ་ཆ་བཞག་པར་བྱས་ནས་ད་གཟིགས་མོ་གཟིགས་མཁན་ཧ་ལམ་150་ཅིག་སླེབས་ཤག་དེའི་ནང་ལོགས་ནས་ཕལ་ཆེར་ད་ང་རང་ཚོད་དཔག་རུ་བྱས་པར་བྱས་ན་100་ལྷག་བོད་པའི་སྒང་ལ་ཁྱོན་རང་ནས་དེ་དོ་སྣང་མེད་སྐྱོ་དེ་ནས་རྐྱང་རྐྱང་རུ་རེད་ཤག་རེད་བ། ཨ་ནི་དེའི་ནང་ལོགས་ད་ཁ་ཤས་ད་དེ་སྐུ་ཞབས་ལགས་ཡིན་པའི་གཞུག་གུ་ལ་གྲྭ་ཆས་དམར་པོ་ག་ཅན་གོན་དགོས་རེད་ཟེར་དེ་འདྲའི་དྲི་བ་བཏང་མཁན་དེ་འདྲ་འདུག་རེད་བ། ད་ཁོང་ཚོས་ཅིག་ལྟ་དུས་ཙ་ནས་ད་བོད་ཟེར་དུས་ཙམ་པ་གནའ་སྔ་མོ་རང་བཙན་ཡིན་པ། ཨ་ནི་ཕྱིས་སུ་གནས་སྟངས་ག་འདྲ་ཆགས་ཡོད་མ་དེ་ཆ་ཚང་ཅིག་ད་དེ་ང་ཚོ་གློག་བརྙན་དེ་བརྒྱུད་ནས་ཅིག་གོ་རྟོགས་དང་མ་སོང་ཏོག་ཙམ་ཕན་ཡ་ཅིག་ཐུགས་ཕན་གསོས་ཡོང་གི་ཕལ་ཆེར་ཡོང་གི་རེད་བསམ་ས་རེད། ཏན་ཏན་ཡིན་རེད། ད་ག་ནང་བཞིན་སི་མི་སོ་ནི་ཡན་བསྟི་གནས་ཁང་གི་ནང་ལ་ཡ་ད་ག་རེ་འགྲེམས་སྟོན་ག་རེ་བྱས་ནས་དེ་ཚོ་དྲིལ་བསྒྲགས་ཟེར་དུས་མི་ས་ཡ་མང་པོར་འགྲོ་བསྡད་ཡོད་རེད། བྱས་ཙང་དེ་རིང་དངོས་སུ་ཕ་གིའི་གློག་བརྙན་གཟིགས་མཁན་ལ་ཡ་མི་150་ཙམ་ཕེབས་ཡོད་ནས་ད་གང་ལྟར་འདི་གི་ལོ་རྒྱུས་དང་འདི་སྟོན་གྱི་ཡོད་པའི་གི་གནས་ཚུལ་འདི་ད་ས་ཡ་མང་པོ་ཞིག་མཁྱེན་པ་ཅིག་ད་ཏན་ཏན་ཆགས་བསྡད་ཡོད་རེད། ཨ་ནི་གློག་བརྙན་དེ་འཁྲབ་པའི་རྗེས་ལ་ཡ་དྲི་བ་དྲིས་ལན་གནང་འདུག་བ། བྱས་ཙང་ཚེ་རྡོ་རྗེ་ལགས་གཙོ་བོ་ད་དྲི་བ་ག་འདྲ་རེད་པ་དང་ད་ག་ནང་བཞིན་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་གསུངས་སོང་ཅིག་གློག་བརྙན་འདི་དང་འབྲེལ་བྱས་ནས་ཅིག་བོད་པའི་ཆོས་དང་རིག་གཞུང་ལོ་རྒྱུས་དེ་ཚོའི་ཐོག་ལ་ཡ་མི་མང་ཚོའི་ཐུགས་སྣང་ག་འདྲ་རེད་པ་འདུག་ལགས་འོང་ལགས། ད་དང་པོ་ད་དེ་གོང་དེ་ལ་བཀྲ་ཤིས་ལགས་ཀྱིས་ད་ལྟ་ལན་བརྒྱབ་པ་དེ་ག་ཁ་སྣོན་འདྲ་ཞུས་པ་ཡིན་ན། ག་རེ་ཟ། ད་གློག་བརྙན་གྱི་བརྒྱུད་ནས་ག་རེ་འདྲ་ཞིག་ཕན་ཐོགས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དཔེར་ན་ད་རིང་གི་དཔེ་མཚོན་ཙམ་ཞུས་པ་ཡིན་ན་གློག་བརྙན་གྱི་སྒྱུ་རྩལ་འདིའི་ལམ་ནས་སྟོན་པ་ཡིན་ན་མི་དེ་ཚོ་ལ་ཡང་ང་ཚོས་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར་ལབ་མ་དགོས་དོན་ཁོ་རང་ཚོ་གི་རང་དབང་ཐོག་ནས་ལྟད་མོ་ལྟ་ཡོང་ཡ་ཅིག་ཡོད་རེད་བ། ད་རིང་དེ་ལ་མི་150་སླེབས་རེད་བ། དེ་མིན་པ་ཅིག་ང་ཚོ་བོད་དོན་ཐོག་ལ་ཡིན་ད་རིང་ང་ཚོ་བཀའ་སློབ་ཅིག་ཡོད་ད་ཟེར་ཤོག་ཟེར་ལབ་ན་ཕལ་ཆེར་མི་10 15་30་སོ་གྲངས་མ་ཞིག་སླེབས་མ་ཐུབ་དཀའ་ངལ་འདི་འདྲ་ཞིག་འདུག་བ་ལ། དེ་ལ་དུས་ང་ཚོས་གློག་བརྙན་གྱི་སྒྱུ་རྩལ་དེ་གི་ནུས་པ་དེ་དེ་འདྲ་ཞིག་འདུག་རང་བཞིན་གྱི་མི་འཁོར་ཡ་ཞིག་དང་པོ་དེ་ཨ་ནི་འཁོར་སོང་ན་དེ་གི་བརྒྱུད་ནས་ང་ཚོས་ཀྱི་ཆོས་དང་རིག་གཞུང་སྒྱུ་རྩལ་ག་རེ་ཐོག་ནས་རེད་བ། ལོ་རྒྱུས་ག་རེ་བཤད་དགོས་འདུག་ན་ཚང་མ་བཤད་ཐུབ་ཡ་གི་དཔེ་ནུས་པ་ཆེན་པོ་ཞིག་འདུག་ད་དེའི་ཐོག་ལ་ཡ་མང་པོ་ཅིག་ང་ཚོ་དགོངས་པ་བཞེས་དགོས་ཡ་དེ་འདྲ་འདུག་ད་ལྟ་ང་ཚོ་ཡོད་བསྡད་པ་ལ་ལྷག་ལོ། ད་ལྟ་ད་མང་ཚོགས་ཀྱི་ད་གཟིགས་མོ་བ་ཚོས་ཀྱི་ངོས་ནས་ད་གཟིགས་མོ་གཟིགས་ཚར་དུས་ཨ་ནི་ཁོ་རང་ཚོས་ཀྱི་ཚོར་བ་ཐོག་ནས་ང་ཚོ་ལ་ཡ་ཞུ་མཁན་དང་ཨ་ནི་དྲི་བ་དེ་འདྲ་ད་སོ་སོ་དོགས་འདྲི་དེ་འདྲ་ཡིན་ནའི་རེད། དེ་འདྲ་ཕེབས་ཡོང་གི་འདུག་ད་ནི་དཔེར་ན་ཅིག་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་རེད། དེ་འདྲ་ཐོག་ནས་ཁོང་ཚོ་དོགས་འདྲི་དེ་འདྲ་ཕེབས་ཀྱི་འདུག་ལ། ཨ་ནི་ནམ་རྒྱུན་མི་དཀྱུས་མ་དང་ཆོས་ཕྱོགས་ཀྱི་མི་ཡོད་རེད་བ། ད་དཔེར་ན་གྲྭ་པ་དང་གྲྭ་པ་མ་ཡིན་པའི་བར་གྱི་དེ་འདྲ་ཡིན་ན་རེད། དྲི་བ་ཕེབས་ཀྱི་འདུག་དེ་འདྲ་འདྲ་བོ་དེ་ད་ཁ་ཤས་རང་ཕེབས་ཡོང་གི་འདུག་ལགས། ལགས་སོ། དེ་རིང་དྲི་བ་གཙོ་བོ་ག་རེ་རེ་བ་བཀོད་གནང་སོང་། ད་ག་ནང་བཞིན་དྲི་བ་དེ་ཚོའི་ཐོག་ནས་ཅིག་བོད་དོན་ཐོག་ལ་ཁོང་ཚོ་ཡ་དང་པོ་ཅིག་མཁྱེན་རྒྱ་ཡོད་པ་འདྲ་པོ་ཞིག་འདུག་གས་འདུག་གས་ཅེས་ཁ་སྐད་མ་ཤེས་བོད་ཡོད་ཟེར་དུས་རྒྱུས་མེད་དེ་ངས་འདྲ་པོ་འདྲ་འདུག་གས། དྲི་བ་དེ་ཚོའི་ནང་ནས་ག་འདྲ་སེ་མཁྱེན་གྱི་འདུག་ད་དྲི་བ་ཁ་བཏང་མཁན་ཁག་གཉིས་སུ་ཡོང་གི་འདུག་གཅིག་ཁྱོན་ནས་གོ་རྟོགས་མེད་པའི་དྲི་བ་དེ་འདྲ་ཡོང་གི་འདུག་ལགས་འོང་། དེ་འདྲ་ཅིག་རེད་ཤག་ཨ་ནི་དཔེར་ན་དྲི་བ་གཅིག་དེ་ནང་ལ་ཡ་དྲི་བ་ཁག་མེད་གོ་མ་ཚོད་དང་བཏང་མཁན་དེ་ངའི་ཚོར་བ་ག་རེ་བྱུང་ཟེར་ན། དཔེར་ན་གློག་བརྙན་གྱི་འཁྲབ་ཁྲིད་དེ་ཚོ་བྲིས་མཁན་དེ་ཕལ་ཆེར་ཁོ་ཚོའི་སེམས་པའི་ནང་ལ་ཡ་བོད་པ་ཟེར་མཁན་དེ་གི་བྲིས་མ་ཤེས་མཁན་འདྲ་བོ། བྲིས་མེད་བྲིས་མཁན་ད་དུང་བྱུང་མ་མྱོང་གི་དྲི་བ་སླེབས་སྟངས་ཅིག་ཡོང་གི་འདུག་བྲིས་མཁན་དེ་སུ་རེད་ཟེར་ཅིག་དཔེར་ན་ང་ཚོ་དེའི་སྒང་ལ་ཡ་འཁྲབ་ཁྲིད་པ་དང་འཁྲབ་སྟོན་པ་དེ་ཚོ་རེད། དངོས་ཡོད་ཕ་གི་སྡིངས་ཆ་སྒང་སླེབས་བསྡད་ཡོད་རེད་དེ། ད་དུང་ཡང་ཁོ་ཚོ་དྲི་བ་དེ་འདྲ་བཏང་ཡོང་དུས་དེ་གི་འཁྲབ་གཞུང་དེ་སུས་བྲིས་པ་རེད། འཁྲབ་ཁྲིད་སུས་གནང་བ་རེད། དྲི་བ་དེ་རང་འཇགས་བཏང་ཡོང་གི་འདུག་དངོས་གནས་བྱས་ན་དེ་དངོས་གནས་ངོ་སྤྲོད་པ་གིས་ངོ་སྤྲོད་གནང་ཚར་བ་རེད། དེ་གས་ཚང་མ་བོད་པ་རེད་བ། རེད་བ། ཁོ་ཚོ་ཡིད་མ་ཆེས་པ་བྱས་ཨ་ནི་སུ་ཡིན་ན་བསམ་བྱས་ཡང་བསྐྱར་དྲི་བ་བཏང་། དེ་ལབ་དུས་ངའི་སེམས་པ་སྔས་མ་ནས་བོད་པའི་ལོ་རྒྱུས་མང་པོ་ཁོ་ཚོ་མཐོང་མྱོང་མཁན་དང་དེ་འདྲ་ཡོད་ན་ཡང་འཁྲབ་ཁྲིད་བྱེད་མཁན་དང་སྒྲུང་འབྲི་མཁན་ཚང་མ་ལ་ཕྱི་རྒྱལ་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོས་ང་རང་ཡིན་ན་དེ་འདྲས་ཀྱི་ནང་ལས་ཀ་མང་པོ་བྱས་མྱོང་། བོད་པ་དང་འབྲེལ་བ་ཡོད་ཀྱི་སྒྲུང་འདི་འདྲ་ནི་འབྲི་མཁན་ཚང་འཁྲབ་ཁྲིད་བྱེད་མཁན་ཚང་མ་ཕྱི་རྒྱལ་བ་རེད། དེ་འདྲས་ཀྱི་ཆེད་ད་ད་རེས་འདི་ལ་ང་ཚོ་དམིགས་བསལ་གྱི་འཁྲབ་ཁྲིད་དང་འཁྲབ་ཁྲིད་གནང་མཁན་ཚང་མ་བོད་པ་རང་ཆགས། དེ་འདྲ་བྱེད་དུས་དེ་འདྲས་ཀྱི་གནས་སྟངས་གཅིག་འདུག་ཁ་ཅིག་ཡང་མགོ་ཚོས་པ་དང་ཆོས་ཕྱོགས་ཐོག་ཏོག་ཙམ་མགོ་ཚོས་ནས་ཡང་ཅིག་ཕྱི་ཕྱོགས་ཀྱི་བྱེད་ཕྱོགས་དེ་འདྲ་ལ་མགོ་མ་ཚོས། དཔེར་ན་ཕྲེང་སྔགས་དེ་ཚོ་ལག་པས་གཡུག་བསྡད་ཀྱི་འདུག་ཁ་ནས་ཅིག་མུམ་མུམ་བྱས་འདུག་འདི་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་རྒྱུ་མཚན་ག་རེ་ཡོད་རེད་ཟེར་ཡ་དང་། དཔེར་ན་གྲྭ་ཆས་དེ་གའི་དེ་ཅིག་ངུར་སྨྲིག་འདྲ་བོ་ཞིག་རེད་ཤག་ཚོན་མདོག་འདི་ག་རེ་བྱས་ནས་གྱོན་གྱི་ཡོད་རེད་ཟེར་ཡ་དེ་འདྲ། ལའོ་འདི་འདྲས་ཀྱི་ད་ང་ཚོ་ཆོས་ཕྱོགས་ཀྱི་ཕྱི་ཕྱོགས་མཐོང་ཚུལ་ཐོག་ལ་ཡང་དྲི་བ་དེ་འདྲ་སླེབས་ཡོང་གི་འདུག་ལགས། ལགས་ལགས། བཀྲ་ཤིས་ལགས། དེ་ཡང་ག་རེ་ཞུ་ཡོད། ད་དམིགས་བསལ་མི་འདུག་ཡིན་ནའི་མང་ཆེ་དགའ་བོ་རོ་བྱེད་ཀྱི་འདུག་ང་ད་ང་རང་རང་ཅིག་ག་ལབ་རེད། ལྟད་མོ་ཉམས་མྱོང་ཧང་སང་མང་པོ་མེད་ཙང་། ཡིན་ནའི་མི་ཁ་ཤས་ཀྱིས་དེ་ཡག་པོ་འཁྲབ་ཤག་དེ་འདྲ་ལབ་དུས་དགའ་བོ་བྱེད་ཀྱི་འདུག་ལགས། ལགས་ལགས། རྣམ་པ་ཚོས་ད་ང་ཚོ་ད་ག་བཞག་ཡ་ཡིན་དེ། ཡིན་ནའི་ད་ལྟ་རྣམ་པ་ཚོ་ཡང་སེ་ཡང་སེ་ཨ་ནི་ཅིག་གི་ ང་ཚོའི་སྒྲ་འཇུག་ཁང་གཅིག་ནང་ལ་ཡང་ལྷན་རྒྱས་ཕེབས་ཡག་ཟེར་དེ་ཞེ་པོ་ཅིག་དཀོན་པོ་རེད། ལྷག་པར་དུ་བཀྲ་ཤིས་དབང་ལྡན་ལགས་དང་ཚེ་རིང་རྡོ་རྗེ་ལགས་རྣམ་པ་གཉིས་ཕ་ནས་ཕར་ཨ་ནི་ནུབ་མཚོ་ཁའི་ཕྱོགས་ལ་བཞུགས་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་ནས་ཕར་ང་ཚོ་ཤར་མཚོ་ཁའི་ཕྱོགས་ལ་ཕེབས་ཡག་ཟེར་དེ་ཞེ་དྲག་དཀོན་པོ་རེད། བྱས་ཙང་དེ་འདྲའི་ཆ་ནས་ད་དེ་རིང་ཨ་ནི་འདིར་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་ང་ཚོའི་གཞོན་སྐྱེས་ཚོ་ལ་ཡང་རྣམ་པ་ཚོས་ག་རེ་གསུང་གི་ཡིན་ན་བིས་བིས་རེ་གསུང་རོགས་གནང་ཞུ་གི་ཡིན། ཨ་ནི་འབའ་པ་ཚེ་རིང་རྡོ་རྗེ་ལགས་འགོ་ཅིག་བཙུགས་རོགས་གནང་། ལགས་སེ། ད་ང་ཚོའི་གློག་བརྙན་དེ་ད་ལོའི་2018་ལོ་དེ་ང་ཚོ་ས་གནས་ཡོངས་རྫོགས་ལ་བོད་རིགས་ཡོད་ས་དང་བོད་རིགས་རྒྱབ་སྐྱོར་གནང་མཁན་གྱི་ས་གནས་ཡོངས་རྫོགས་ལ་གློག་བརྙན་དེ་ང་ཚོས་ག་ཚོད་མང་མང་ཅིག་ཕར་ལྟ་མཁན་ཚོ་ལ་ཡ་བསྟན་ཐུབ་ཀྱི་འབྲེལ་བ་འདྲ་བོ་ཞུ་གི་ཡོད། ཚོགས་པ་སྐྱིད་སྡུག་ཁག་བརྒྱུད་ནས། བྱས་ཙང་རྣམ་པ་ཚོ་ས་གནས་ལ་ཡ་གློག་བརྙན་དེ་བསྟན་གྱི་ཡོད་པ་ཡིན་ན་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་ཟེར་ཅིག་འབོད་སྐུལ་ཞུ་ཡ་ཡིན། ཨོ་ལགས་སེ། ཨ་ནི་བཀྲ་ཤིས་དབང་ལྡན་ལགས། ད་ང་རང་གི་ཉམས་མྱོང་འདི་ཧང་སང་ཤུགས་ཆེན་མེད་ནས་ཡིན་ནའི་དོ་སྣང་འདི་ཤུགས་ཆེན་པོ་ཡོད་རེད་བ། དེ་ཡིན་དུས་གཞོན་སྐྱེས་མང་པོ་དེ་ཚོ་དོ་སྣང་ཡོད་ན། ང་ཚོ་མ་བྱས་ནས་འཁྲབ་ན་ཡག་པོ་འདུག་གསུང་གི་འདུག་ད་ང་ཚོ་འདི་སྤྱི་ཚོགས་ནང་ལ་དེ་ག་མང་པོ་མི་འདུག་རེད་བ། དོ་སྣང་ཡོད་མཁན་ཤུགས་ཆེན་པོ་ཡོད་ས་རེད། ཡིན་ནའི་ད་ངོ་ཚ་ཡ་ནས་ག་འདྲས་ནས་ད་ང་རང་ཡག་པོ་ཡོད་ལབ་མེད་དེ་ཡིན་ནའི་ད་ཅིག་དགའ་པོ་ཡོད་ཙང་ཅིག་འཁྲབ་བྱས་དེ་གལ་ཆེན་པོ་མཐོང་འདུག་ལགས། ཡིན་དེ་ཡིན། ལགས་སོ། ལགས་སོ། བཀྲ་ཤིས་དབང་ཕྱུག་ལགས། ལགས་འོང་། ད་ངས་བལྟས་ན་ལགས་འོང་། ད་དེང་སང་དུས་ཚོད་ཁོ་རང་ཅིག་ཞེ་པོ་ཅིག་འགྱུར་བ་ཕྱིན་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ་ད་གཞོན་སྐྱེས་ཚོའི་ནང་ལོགས་ཅིག་གློག་བརྙན་བཟོ་ཡའི་འདོད་པ་ཡོད་མེད་ནི་རེད། ད་ནང་བཞིན་པ་ཅིག་འཁྲབ་པའི་འདོད་པ་རུ་ཞིག་ཡོད་པ་ཡིན་ན། ད་དེང་སང་ད་རྣམ་པ་ཚོ་ཚང་མ་ཅིག་ད་མཁྱེན་གྱི་རེད། ཡུ་ཊུབ་སྒང་ལ་ཅིག་ད་མང་པོ་གཟིགས་ཡ་ཡོད་རེད་བ་ལ། ཅིག་ད་གློག་བརྙན་བཟོ་སྟངས་ག་འདྲས་བཟོ་གི་འདུག་པར་རྒྱག་སྟངས་ག་འདྲས་རྒྱག་གི་འདུག་འདིའི་སྒང་ལ་ཅིག་ཌི་ཇི་ཊལ་འདི་གོང་ཁེ་པོ་ཡིན་དུས་ཙང་ནས་ད་ཕེད་ཁོ་རང་སུས་བཟོས་པ་རུ་བྱས་ནས་བཟོ་མ་ཐུབ་དེ་རྒྱུ་མཚན་ངས་ཁྱོན་མཐོང་གི་མི་འདུག་རེད་བ། ཅིག་བཟོ་སྟངས་དེ་ཚོ་ཅིག་ཨ་ནི་ཉེ་རེ་སོ་ཡུ་ཊུབ་རེད། ད་ནང་བཞིན་པ་ཅིག་སོ་སོ་དོ་སྣང་རུ་ཞིག་ཡོད་པ་རུ་བྱས་ན། ཨ་ནི་སོ་སོ་རང་གི་ཁུར་ལེན་ཅན་ཅིག་གཞོན་སྐྱེས་ལྟ་བ་མཐུན་པ་དེ་འདྲ་གཉིས་གསུམ་དེ་འདྲ་ཚུར་འཛོམས་ཅན། དཔེར་ན་ང་རང་འདྲ་ཆ་བཞག་པ་རུ་བྱས་ནས་ད་ལྟ་བར་དུ་གློག་བརྙན་ད་དེ་ཆེ་ཁག་དེ་འདྲ་གསུམ་རེ་བཟོས་པ་རེད། འདིའི་སྒང་ལ་ད་དངོས་བྱུང་ད་ལྟ་ཌོ་ཀུ་མེན་ཊི་རི་གསུམ་བཟོས་པ་རེད། འདི་མ་ཡིན་པའི་ད་དེ་གློག་བརྙན་ཐུང་ཐུང་དེ་འདྲ་ཁག་ཐེངས་མང་པོ་བཟོས་ཡོད་རེད། དེ་ཚང་མ་བཟོ་རྒྱུ་ཚང་མ་ཅིག་ང་རང་དང་ད་ལྟ་ང་རང་གི་ཆ་རོགས་ད་ལྟ་ཀ་ལི་ཧྥོར་ནི་ཡ་བཞུགས་མཁན་ཚུལ་ཁྲིམས་རྡོ་རྗེ། ང་རང་གཉིས་གཉིས་ཀ་ལྟ་བ་མཐུན་པོ་ཡོད་པའི་ཆ་ནས་ཏོག་ཙམ་མཉམ་དུ་ཚུར་མཉམ་རུབ་རུ་བྱས་ནས་ཏོག་ཙམ་བཟོས་བཞག་པ་ཤ་སྟག་ཞིག་རེད། བྱས་ཙང་ད་ལྟའི་ཆ་ལ་ཡ་འཕྲུལ་ཆས་དེ་ཚོ་གོང་ཁེ་པོ་ཚང་མ་ཌི་ཇི་ཊལ་ཡིན་དུས་ཙང་ནས་སོ་སོས་ད་ནང་ལ་ཡ་དཔེ་སྐོར་ཕྱོགས་སྒྲིག་བྱེད་ཐུབ་ཡ་དེ་ག་ཅིག་ནུས་པ་ཡོད་དུས་ཙང་ནས་ཨ་ནི་ཏོག་ཙམ་ཅིག་ག་རེ་ཡིན་ནའི་ཅིག་སོ་སོས་བྱེད་དགོས་བསམ་ཚུལ་ཡོད་རུ་བྱས་ན་ཏོག་ཙམ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་ཨིན་ཇི་སྐད་དུ་མ་སོང་ཅིག་པེ་རེག་ཊི་ཀལ་དེ་ཅིག་མ་འདོན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས། ཏན་ཏན་རེད། ཐུགས་རྗེ་གནང་། ཨ་ནི་གཞོན་སྐྱེས་རྣམ་པ་ཚོས་དེ་འདྲའི་ཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་དེ་རིང་ང་ཚོའི་བཅར་འདྲི་ཞུ་ས་དེ་མའི་སན་བསྟན་འཛིན་ཟེར་བྱས་ངའི་བུ་བསྟན་འཛིན་ཞེས་པའི་ཨ་ནི་གློག་བརྙན་ནང་ལ་ཡ་འཁྲབ་སྟོན་པ་གཙོ་བོ་འབའ་པ་ཚེ་རིང་རྡོ་རྗེ་ལགས་དང་ད་ག་ནང་བཞིན་འཁྲབ་སྟོན་པ་བཀྲ་ཤིས་དབང་ལྡན་ལགས་དང་ཨ་ནི་གློག་བརྙན་དེ་བཟོ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས། རྣམ་པ་གསུམ་ཀ་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལོ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཆོ་མི་ལོ་རེ་འགྲོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡན་ཆད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་མུ་མཐུད་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།